ཨོ་ལགས་སོ། ད་ཚད་མ་རྣམ་འགྲེལ་ཞེས་པའི་ཚོགས་པ་འདི་ནང་ལ་མཉམ་ཞུགས་གནང་པའི་ཚོགས་གཙོ་རྣལ་འབྱོར་པ་ལགས་ཀྱིས་གཙོས་པའི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ། མཚན་མོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་འདྲས་ཅིག་ཡིན། ད་དེ་དང་ཆབས་ཅིག་ཏུ་གསལ་བཤད་མདོར་བསྡུས་ཙམ་ཞུ་ཆོག་པ་གནང་། ད་དེ་ག་རེ་རེད་ཟེར་ན། ཨ་ནི་ཉིན་མང་པོ་ཞིག་གོང་ནས་ད་ཚོགས་གཙོ་རྣལ་འབྱོར་པ་ཁོང་གིས་ཚད་མ་རྣམ་འགྲེལ་ཞེས་པའི་ཚོགས་པ་འདི་འདྲ་ཞིག་ཡོད་ནི་འདིའི་སྐོར་ལ་འདིའི་ནང་ལ་སོ་སོ་གི་ད་དགོངས་ཚུལ་ཟེར་ནས་མི་འདུག་བསམ་ཚུལ་ཟེར་ནས་མི་འདུག་འོ་དེ་འདྲའི་མདོར་བསྡུས་ཙམ་ཞིག་བཤད་རོགས་གནང་ཟེར་དེ་འདྲའི་མང་པོ་ཞིག་ཞུས་གནང་སོང་། ཡིན་ནའི་ལས་སོ་སོ་ད། དུས་ཚོད་མ་ཁོམ་པའི་རྐྱེན་ཟེར་ནས་མི་འདུག་ཡང་མིན་ན་ལེ་ལོ་དང་རྣམ་གཡེང་དབང་གི་སྐྱོན་ཟེར་ནས་མི་འདུག་འོ་དེ་འདྲའི་རྐྱེན་དབང་གིས་ནི་ད་ལྟ་བར་དུ་དེ་འདྲའི་བཅར་ཐུབ་མ་སོང་། ཨ་ནི་ད་ལྟ་ཁོང་གིས་ཡང་བསྐྱར་དེ་འདྲའི་ཞུས་ཙང་ཨ་ནི་སོ་སོ་ད་ལྟ་དུས་ཚོད་ཁོམ་པ་དང་བསྟུན་བྱས་འདིའི་ནང་ལ་ད་ད་ལྟ་སྒྲོམ་གཞི་དེ་རང་སྡེ་ཆོས་ཅན་ཟེར་བ་དེའི་སྐོར་རེད་འདུག་ཡིན་དུས་ཙམ་པ་ཨ་ནི་དེའི་སྐོར་ལ་མ་སོ་སོ་གི་ད་བསམ་བློ་དང་མཐུན་པ་ཟེར་ནས་མི་འདུག་འོ་དེ་འདྲའི་མདོར་བསྡུས་ཙམ་ཞིག་མ་ཞུ་ཆོག་པ་གནང་། སྤྱིར་བཏང་འདིའི་ནང་ལ་ད་ཚད་མའི་གཞུང་ཟེར་ནས་མི་འདུག་ད་ག་ནང་བཞིན། འོ་གཞུང་ལུགས་མང་པོ་ཅིག་ལ་ད་མཁྱེན་རྒྱ་ཡོད་པའི་མཁས་པ་མང་པོ་ཅིག་བཞུགས་ཡོད་ཚོད་རེད། ཡིན་དུས་ཙམ་པ་ཨ་ནི་སོ་སོའི་ངོས་ནས་དེ་འདྲ་མ་བཤད་པ་ཡིན་ནའི་གཞན་ལ་ཕན་པ་བསམ་པ་དང་དེ་འདྲའི་གང་ཡང་ཡོད་མ་རེད་དེ། ཡིན་ནའི་ལ་ད་ཚོགས་གཙོ་ཁོང་གིས་བཀའ་མ་ལྡོག་པ་ཙམ་ཞིག་དང་སོ་སོ་ལ་ད་ག་རེ་ཟེར་དགོས་རེད། གཞུང་ལ་སོགས་པ་ལ་ཡང་བསྐྱར་བག་ཆགས་འཇོག་པ་ཟེར་ནས་མི་འདུག་ཡང་རྗེས་སུ་ཟེར་ནས་མི་འདུག་འོ་དེ་འདྲའི་ཙམ་ཞིག་སྒོ་ནས་ད། མ་དེ་འདྲས་ཅིག་ཞུ་ཡ་ཡིན་ཟེར། འོ་དེ་འདྲས་གསལ་བཤད་ཞུ་ཡ་རེད་ཡ། ད་དེའི་ནང་ནས་ད་ལྟ་ད་སྒྲོམ་གཞི་བཤད་ཡ་དེ་ག་རེ་རེད་ཟེར་ན། རང་སྡེ་ཆོས་ཅན་ཟེར་འོ་དེའི་སྐོར་རེད་འདུག་ག་ཡིན་དུས་ཙམ་པ་ད་སྤྱིར་བཏང་། རང་སྡེ་ཆོས་ཅན་ད་དེ་འདྲ་ཚིག་དངོས་སུ་ཡོད་ན་མེད་ན་སྤྱིར་བཏང་རང་སྡེ་ཡིན་ཟེར་ཡ་དེ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས། འོ་དེ་ཚད་མ་ཀུན་བཏུས་གཞན་དོན་རྗེས་དཔག་གི་ལེའུ་གསུམ་པ་ནང་ལ་དེ་འདྲ་ཞིག་ཐོན་འདུག་གི་ཟེར་བ། ག་རེ་རེད་ཟེར་ན། མངོན་སུམ་དོན་དང་རྗེས་དཔག་དང་། ཡིད་ཆེས་གྲགས་པའི་རང་སྡེ་ལའོ་གསུངས་ཀྱི། འོ་དེའི་སྐབས་ནས་ད་མར་འཁྲུལ་བསྡད་པ་དེ་འདྲ་ཡིན་ས་རེད། ད་དེ་ཡང་མར་རང་སྡེ་ཆོས་ཅན་དང་སྨྲས་པའི། འོ་དེ་འདྲ་ཅིག་བྱས། ད་སྤྱིར་བཏང་རང་སྡེ་ཆོས་ཅན་དང་སྨྲས་པའི་ཆོས་ཅན་ཟེར་ཡ་དེ་མར་འབྱུང་ས་ཟེར་ནས་མི་འདུག་ད་རྩོད་པ་གཙོ་བོ་འབྱུང་ཡོང་ས་དེ་ག་ནས་རེད་ཟེར་ན། ད་སྤྱིར་བཏང་ཐར་ལམ་གསལ་བྱེད་ཀྱི་ད་ལྟ་ས་བཅད་བྱས་པ་ཡིན་ན་སློབ་དཔོན་གྱི་བརྒྱུད་པ་འཁྲུལ་བར་ཐལ་བ་ཟེར་ཡ་ཁ་ཐུག་དེ་ནི་ལུང་འགལ་དྲུག་འབྱུང་དགོས་རེད་བ། ལུང་འགལ་དྲུག་ནང་ནས་ལུང་འགལ་བཞི་པ་དེའི་ཁ་ཐུག་དེ་ནི། ད་ལྟ་ལ་སྤྱིར་བཏང་གཞི་གྲུབ་ན། ད་ལྟ་གི་ཆོས་ཅན་ལ་གཞི་གྲུབ་དགོས་ཀྱི་ཡོད་དམ་མེད། ཨ་ནི་རང་སྡེ་ཆོས་ཅན་ཟེར་སྨྲས་པའི་ཆོས་ཅན་ཟེར་ཞིབ་ཕྲ་དེ་ཚོ་ད་འདི་ནས་མར་ཡོང་དགོས་རེད་བ། ཡིན་དུས་ཙམ་པ་ད་སྤྱིར་བཏང་ལུང་འགལ་དྲུག་དེ་ཚང་མས་མཁྱེན་གསལ་རེད། ག་འདྲ་རེད་ཟེར་ན། རིགས་ཀུན་ངག་ཉན་པར་ཐལ་བ། ལྷ་ལྡན་འཁྲུལ་པ་ཅན་དུ་གསུངས་པ་མི་འཐད་པར་ཐལ་བ། ལྡོག་པ་ཅན་ཙམ་དུ་བཤད་པ་རྟགས་སུ་ཐལ་བ། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པ་མ་ལོག་པར་ཐལ་བ། བྱས་པ་ཉིད་ཀྱི་རྟགས་སུ་རིགས་པར་ཐལ་བ། སློབ་དཔོན་གྱིས་བྱེ་བྲག་པའི་སྦྱོར་བ་བཀག་པ་མི་འཐད་པར་ཐལ་བ་ཟེར་གྱི་ད་ལུང་འགལ་དྲུག་དེ་རེད་བ། དེ་བྱས་ད་སྤྱིར་བཏང་། ལུང་འགལ་དྲུག་དེ་སྤྱིར་བཏང་སུ་ལ་བཏང་དགོས་རེད་ཟེར་ན། ད་སློབ་དཔོན་ཕྱོགས་གླང་གི་སློབ་མ་གཞུང་ལེགས་པར་མི་ཤེས་པ་དག་གསུངས་ཀྱི། ད་སྤྱིར་བཏང་སློབ་དཔོན་ཨ་མཆོག་ལྡེ་ལ་སོགས་པའི་འོ་དེ་འདྲས་ད་དེ་ཚོ་ལ་སློབ་དཔོན་གྱི་ལུང་དང་འགལ་བའི་སྐྱོན་བཏང་དགོས་རེད་བ། ད་ཡིན་དུས་ཙམ་པ་དེ་རྣམ་འགྲེལ་ནང་ལ་མར་རྩ་བ་བྱས་ན་ད་གསལ་པོ་ཡོང་དགོས་རེད་བ། འོ་དེ་འདྲ་བྱས་ཀྱི་ད་སྤྱིར་བཏང་རང་སྡེ་ཆོས་ཅན་དང་སྨྲས་པའི་ཆོས་ཅན། འོ་རྣམ་འགྲེལ་རྩ་བ་བྱས་ན། འཁྲུལ་པ་ཅན་གྱི་གཉེན་པོ་ནི། ངེས་པར་བརྗོད་པ་གང་ཡིན་པ། མི་མཐུན་ཕྱོགས་ཆོས་འབྲེལ་གཞི་དེ། དེ་མ་དམིགས་ཀྱང་རྟོགས་པར་འགྱུར། མེད་ཅེས་བྱ་བའི་ཚིག་གིས་ཀྱང་། དེ་མེད་ཁོ་ན་མིན་འགལ་ཏེ། ཇི་ལྟར་མེ་རིག་དེ་གྱུར་ན། དེ་ཚེ་མེད་ཅེས་བྱ་བ་རྟོགས། ཟེར་གྱི་ད་དེ་ལུང་འགལ་དང་པོ་རེད་བ། གལ་ཏེ་མ་མཐོང་འོད་ལྡོག་འགྱུར། ཅི་སྟེ་ལྷ་ལྡན་འཁྲུལ་ཅན་ཡིན། ཟེར་ཡ་དེ་ལུང་འགལ་གཉིས་པ་བྱས། ཨ་ནི་ལྡོག་པ་ཅན་ཡང་གཏན་ཚིགས་འགྱུར་རོ་ཟེར་ཡ་དེ་ལུང་འགལ་གསུམ་པ་བྱས། ཨ་ནི་མ་གྲུབ་སྦྱོར་བ་བརྗོད་བྱ་མིན་ཟེར་ཡ་དེ་ལུང་འགལ་བཞི་པ་བྱས། ཁྱད་པར་རྣམ་པར་གཅོད་པ་ཡི། གཏན་ཚིགས་སུ་འདུས་མ་མཐོང་ཕྱིར། ཚད་མ་གཞན་གྱིས་གནོད་ཅེ་ན། ད་ནི་མ་མཐོང་ལན་མི་དམིགས། དེ་བཞིན་དུ་ལན་གཞན་ལ་ཡང་། ཚད་མ་གཞན་གྱིས་གནོད་པ་སྲིད་ཟེར་ཡ་དེ་ལུང་འགལ་ལྔ་པ་བྱས། མ་མཐོང་ཕྱི་རོལ་མཐོང་བ་ལས། མི་མཐུན་འཁྲུལ་བ་མེད་པ་ཅན་ཟེར་ཡ་དེ་ལུང་འགལ་དྲུག་པ། འོ་འདུག་སེ་མར་ཡོང་གི་ཡོད་རེད་བ། ད་དེའི་ནང་ནས་ཨ་ནི་ལུང་འགལ་བཞི་པ་ག་རེ་རེད་ཟེར་ན། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པ་མ་ལོག་པར་ཐལ་བ་ཟེར་ཡ་དེ་འབྱུང་འོང་དུས། ད་དེའི་ཁ་ཐུག་དེ་ཨ་ནི་རྩོད་པ་དེ་ད་སླེབས་ཡོང་དགོས་རེད་བ། ཡིན་དུས་ཙམ་པ་ཅི་རིགས་པ་སྦྱར་བར་བྱའོ་ཟེར་ཡ་དེ། ད་དེའི་ཁ་ནས་དཔེ་དོན་སྦྱར་བ་དེ་འདྲ་ཡོད་རེད་བ། ད་ཡིན་དུས་ཙམ་པ་དཔེ་དོན་སྦྱར་ཡོང་དུས། འོ་ཅི་རིགས་པ་དཔེ་དོན་སྦྱར་བར་བྱའོ་གསུངས་ཀྱི་དེ་འདྲའི་ཀུན་བཏུས་རང་འགྲེལ་དེ་འདྲའི་གསུངས་ཀྱི་ཡོད་རེད་བ། ཡིན་དུས་ཙམ་པ་ད་དེའི་སྐབས་སུ་ཅི་རིགས་པ་དཔེ་དོན་སྦྱར་ཚུལ་དེ་དང་ཁ་ཐུག་ནས་ཨ་ནི་ག་རེ་འཁྲུལ་ཡོང་དགོས་རེད་ཟེར་ན། རང་སྡེ་ཆོས་ཅན་དང་སྨྲས་པའི་ཆོས་ཅན་ཟེར་ནས་མི་འདུག་ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་བའི་རྟགས་ཡང་དག་ཡོད་མེད་ཟེར་ཡ་དེ་ད་དེ་ནས་མར་འཁྲུལ་ཡོང་དགོས་རེད་བ། ཡིན་དུས་ཙམ་པ་དེ་འདྲ་བའི་སློབ་དཔོན་ཕྱོགས་གླང་གིས་ད་སློབ་མ་གཞུང་ལེགས་པར་མི་ཤེས་པ་དེ་ཚོ་ལ་ད་ལུང་འགལ་བཏང་ཡོང་དུས་ལུང་འགལ་དྲུག་བཏང་བ་རེད་བ། ལུང་འགལ་དྲུག་ཏུ་བཏང་བ་རེད་དེ། དེ་གཞུང་ནང་ལ་ཚུར་བསྡུས་པ་ཡིན་ན་ལུང་འགལ་གཞུང་གསུམ་དང་འགལ་ཚུལ་དེ། དང་པོ་དེ་ག་རེ་ཟེར་ན་རིགས་སྒོ་རང་དང་འགལ་ཚུལ་བྱས། ཨ་ནི་བར་པ་བཞི་དེ་ཀུན་བཏུས་ཀྱི་རང་འགྲེལ་དང་འགལ་ཚུལ་བྱས། ཨ་ནི་ཐ་མ་དྲུག་པ་དེ་ག་རེ་དང་འགལ་ཚུལ་ཟེར་ན་ལུང་གི་རབ་དབྱེ་དང་འགལ་ཚུལ་ཟེར་གྱི་འོ་དེ་འདྲས་གསུངས་པ་རེད་བ། ད་དེའི་ནང་ནས་ལུང་འགལ་གཞན་དག་ད་ཆ་ཚང་ཞུ་མི་དགོས་པ་བྱས། ལུང་འགལ་བཞི་པ་དེ་ ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པ་མ་ལོག་པར་ཐལ་བ་ཟེར་ཡ་དེ་ད་སློབ་དཔོན་ཕྱོགས་གླང་གིས་ཀུན་བཏུས་རང་འགྲེལ་ནས་བྱས་ན་ཨ་ནི། ལྡོག་ཁྱབ་ལ་ཐེ་ཚོམ་ཟ་བའི་རྟགས་དེ་རྟགས་ཡང་དག་མ་ཡིན་པར་བསྟན་པ་རེད། ད་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་ཡིན་ན། ཨ་ནི་ལྡོག་པ་ལ་ཐེ་ཚོམ་ཟ་བའི་རྟགས་ཟེར་ནས་མི་འདུག་ལྡོག་ཁྱབ་ལ་ཐེ་ཚོམ་ཟ་བའི་རྟགས་དེ་རྟགས་ཡང་དག་ཡིན་པ། རྟགས་ཡང་དག་ཡིན་པ་ཐལ་འགྲོ་གི་འདུག་གསུངས་ཀྱི་ད། དཔལ་ལྡན་ཆོས་གྲགས་ཀྱིས་ནི་ལྡོག་པ་ཅན་ཡང་གཏན་ཚིགས་འགྱུར་གསུངས་ཀྱི་འོ་དེ་ཐལ་བ་བཏང་བ་རེད་བ། ད་དེ་འདྲ་བའི་ལྡོག་པ་ལ་ཐེ་ཚོམ་ཟ་བའི་རྟགས་དེ་རྟགས་ཡང་དག་ཡིན་ཟེར་ན་དེ་འཐད་ཀྱི་མི་འདུག་ཨ་ནི་ག་རེ་དང་འགལ་འགྲོ་གི་འདུག་ཟེར་ན་ཀུན་བཏུས་རང་འགྲེལ་དང་འགལ་འགྲོ་གི་འདུག་གསུངས་ཀྱི་ད་ཀུན་བཏུས་རང་འགྲེལ་གྱི་གཞུང་ག་རེ་དྲངས་པ་རེད་ཟེར་ན། ཕྱོགས་ཀྱི་ཆོས་ནི་རྒོལ་བ་དང་ཕྱི་རྒོལ་བ་གཉིས་ཀ་ལ་ངེས་པར་བཟུང་ངོ་། དེ་བཞིན་དུ་མཐུན་པའི་ཕྱོགས་ལ་ཡོད་པ་དང་མེད་པ་ལ་སོགས་པ་དག་ལ་ཡང་ཅི་རིགས་པར་བརྗོད་པར་བྱའོ་གསུངས་ཀྱི་འོ་དེ་གསུངས་པ་རེད་བ། ད་དེའི་སྐབས་སུ་ཅི་རིགས་པར་བརྗོད་པར་བྱའོ་ཟེར་ཡ་དེ་ཨ་ནི་དཔེ་དོན་སྦྱར་ཡོང་དུས་ད་ག་འདྲས་སྦྱར་ཡོང་དགོས་པ་རེད་ཟེར་ན། ཨ་ནི། དང་པོ་གསུམ་དེ་དཔེ་དོན་སྦྱར། ཕྱི་མ། དང་པོ་གསུམ་དེ་དཔེ་དོན་སྦྱར་ནི་ཨ་ནི། ཕྱི་མ་དེ་ཉིད་དཔེ་དོན་མི་སྦྱར་བ། འོ་ཅི་རིགས་པ་ཟེར་ཡ་དེ་ད་ཅི་རིགས་པ་ཟེར་དུས་ཐམས་ཅད་དཔེ་དོན་མི་སྦྱར་བའི་དོན་ལ་ལེན་དགོས་རེད་བ། ཡིན་དུས་ཙམ་པ་ཅི་རིགས་ཀྱི་དཔེ་དོན་སྦྱར་ཞིག་གསུངས་དུས་ད་དང་པོ་གསུམ་དེ་དཔེ་དོན་སྦྱར་བ་དང་ཨ་ནི་ཕྱི་མ་གཉིས་དེ་དཔེ་དོན་མི་སྦྱར་བ་འོ་དེ་འདྲ་ཞིག་ལེན་དགོས་རེད་བ། ཡིན་དུས་ཙམ་པ་ད་དེའི་སྐབས་ནས་ཨ་ལས་དཔེ་དོན་སྦྱར་གྱི་ཆོས་དེ་ག་རེ་སྦྱར་དགོས་པ་རེད་ཟེར་ན། གཞན་དོན་སྒྲུབ་རྟགས་ལ་སྦྱར་བ་བྱས་ད་ཐ་ལམ་ཟེར་གྱི་གཞན་དག་བྱས་ན་གཞན་དོན་སྒྲུབ་རྟགས་ལ་སྦྱར་ཡོང་དགོས་རེད་བ། འོ་དེ་ཅི་བྱས་གཞན་དོན་སྒྲུབ་རྟགས་དེ་ད་དཔེ་ལ་རེད་དོ། གཞན་དོན་སྒྲུབ་རྟགས་དེ་དཔེ་ལ་ཁེལ་བྱས་ཨ་ནི་ག་རེ་རེད་ཟེར་ན། ཕྱོགས་ཆོས་ཅན་གྱི་སྒོ་གི་གཏན་ཚིགས་བཞི་དེ་ཨ་ནི་ག་རེ་རེད་ཟེར་ན། ཕྱོགས་ཆོས་ཅན་ནང་གི་གཏན་ཚིགས་དགུ་དེ་དོན་ལ་ཁེལ་བྱས་ད་ཅི་རིགས་པ་དཔེ་དོན་སྦྱར་དགོས་རེད་བ། ཡིན་དུས་ཙམ་པ་ད་དཔེ་དོན་སྦྱར་བ་ཡིན་ན་ག་འདྲས་སྦྱར་ཡོང་དགོས་རེད་ཟེར་ན། ཨ་ནི་དཔེ་ག་རེ་རེད་ཟེར་ན། གཞན་དོན་སྒྲུབ་རྟགས་ལ་ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ། ཨ་ནི་ཕྱོགས་ཆོས་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ། ཕྱོགས་ཆོས་ལ་ཐེ་ཚོམ་ཟ་ན་ཕྱོགས་ཆོས་མ་གྲུབ་པ། གཞི་མ་གྲུབ་ཆོས་ཅན་ཡིན་བཟུང་ན་ཕྱོགས་ཆོས་མ་གྲུབ་པ། དེ་དཔེ་བཞི་དེ་རེད་བ། ད་གཞན་དོན་སྒྲུབ་རྟགས་ལ་ད་ག་རང་འགྲོ་གི་རེད་བ། ག་རེ་ཟེར་ན་ཕྱོགས་ཆོས་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པའི་ཆགས་ཀྱི་རེད། ག་རེ་ཟེར་ན་ངེས་བརྗོད་འཛིན་པའི་གཞུང་ཁ་ཐུག་དེ་གཞན་དོན་སྒྲུབ་རྟགས་ལ་ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་ལ་གྲུབ་དགོས་གསུངས་རེད་བ། གང་ཞིག་གཉིས་ཀ་ལ་རབ་ཏུ་གྲུབ་པ་ནི་གྲུབ་པའོ་གསུངས་ཀྱི། ཨ་ནི་གང་རུང་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་ཏག་ཏག་འགྲོ་གི་རེད། གཉིས་ཀ་ལ་གྲུབ་དགོས་རེད་བ། ཕྱོགས་ཆོས་ལ་ཐེ་ཚོམ་ཟ་ན་ཕྱོགས་ཆོས་གྲུབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་རྟགས་དེ་སྒྲུབ་ཀྱི་རྩོད་གཞི་གི་སྟེང་དུ་ཡོད་པ་སྐབས་ཀྱི་རྒོལ་བས་ངེས་དགོས་རེད་མི་འདུག་ཡོད་མེད་ལ་ཤེས་འདོད་ཞུགས་ན་ཕྱོགས་ཆོས་གྲུབ་ཐུབ་ཀྱི་མ་རེད་བ། ད་དེའི་སྒང་ལ་བཞི་པ་དེ་ག་རེ་ཟེར་ན་གཞི་མ་གྲུབ་ཆོས་ཅན་ཡིན་བཟུང་ན་ཕྱོགས། འོ་གཞན་དོན་སྒྲུབ་རྟགས་ལ་བྱས་ན་ད་གཞི་མ་གྲུབ་ཆོས་ཅན་ཡིན་བཟུང་སོང་ན་ཨ་ནི་ཕྱོགས་ཆོས་མ་གྲུབ་པ། འོ་དེ་འདྲས་རེད། ད་དེ་དཔེ་བཞི་དེ་རེད། ད་དོན་བཞི་དེ་ག་རེ་རེད་ཟེར་ན་མཐུན་པའི་ཕྱོགས་ལ་ཡོད་པ་དང་མེད་པ་ལ་སོགས་པ་དག་ལ་ཡང་ཅི་རིགས་པར་བརྗོད་པར་བྱའོ་ཟེར་ཡ་དེ་ད་ག་རེ་ཟེར་ན་མཐུན་ཕྱོགས་ལ་ཁྱབ་བྱེད་དུ་ཡོད་པ། མཐུན་པའི་ཕྱོགས་ལ་ཡོད་པ་ཟེར་དུས་མཐུན་ཕྱོགས་ལ་ཁྱབ་བྱེད་དུ་ཡོད་པ། མེད་པ་ལ་སོགས་པ་ཟེར་དུས་མེད་པ་ཟེར་ཡ་དེ་ག་རེ་ཟེར་ན་མཐུན་ཕྱོགས་ལ་ཁྱབ་བྱེད་དུ་མེད་པ། འོ་དེ་འདྲས་བྱས། མཐུན་ཕྱོགས་ལ་ཁྱབ་བྱེད་དུ་ཡོད་པ། མཐུན་ཕྱོགས་ལ་ཁྱབ་བྱེད་དུ་མེད་པ། ཨ་ནི་རྣམ་གཉིས་སུ་འཇུག་པའི་ཕྱོགས་ཆོས་ཅན་གྱི་རྗེས་སུ་འགྲོ་ལྡོག་ཟེར་དུས་ད་དེ་རེད་བ། རྣམ་གཉིས་སུ་འཇུག་པའི་ཨ་ནི་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ། ཁྱབ་བྱེད་དུ་མེད་པ། རྣམ་གཉིས་སུ་འཇུག་པ། འོ་དེ་འདྲའི་ཕྱོགས་ཆོས་ཅན་གྱི་ད་གཏན་ཚིགས་མང་པོ་ཡོད་རེད་བ། ཡིན་དུས་ཙམ་པ་གཏན་ཚིགས་དགུ་བཟོ་རུ་ཤོར་བ། འོ་དེ་ཚོ་གི་ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ། རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ། ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ལ་ཐེ་ཚོམ་ཟ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ། འོ་དེ་འདྲ་རེད། འོ་དེ་གསུམ་བྱས། དེ་ནས་གཞི་མ་གྲུབ་མི་མཐུན་དཔེ་བཟུང་སོང་ན་རྗེས་སུ་འགྲོ་ལྡོག་གི། གཞི་མ་གྲུབ་མི་མཐུན་དཔེ་བཟུང་འདུག་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ། འོ་དེ་འདྲ་ཅིག་རྒྱག་དགོས་རེད་བ། ད་དེ་ཕྱིན་ཆད་ད་ད་ལྟ་ཕྱོགས་ཆོས་ཅན་དགུའི་ནང་གི་ད་རྟགས་ཡང་དག་ཟེར་ནས་མི་འདུག་འོ་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ། མཐུན་ཕྱོགས་ལ་རྣམ་གཉིས་སུ་འཇུག་པ། འོ་དེ་འདྲ་རྟགས་ཡང་དག་ཡོད་རེད་བ། ད་དེ་ཚོ་ལ་ཨ་ནི་ག་རེ་རེད་ཟེར་ན། རྗེས་སུ་འགྲོ་ལྡོག་གི་ཁྱབ་པ་དེ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ་ཡིན། རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ་ཡིན། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ལ་ཐེ་ཚོམ་ཟ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ་ཡིན། དེ་དོན་གསུམ་དེ་བྱས། ད་དཔེ་ད་གིན་ནང་བཞིན་ག་རེ་ཟེར་ན་གཞན་དོན་སྒྲུབ་རྟགས་ལ་ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་པ་དང་། ད་ལྟ་འདི་ལ་གཞན་དོན་ཕྱོགས་ཆོས་ཅན་དགུའི་ནང་གི་རྟགས་ཡང་དག་དེ་ཚོ་ལ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ་དེ་ཆགས་བྱས། ཨ་ནི་གཞན་དོན་སྒྲུབ་རྟགས་ལ་ཕྱོགས་ཆོས་ལ་ཐེ་ཚོམ་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་དེ་དང་། ཨ་ནི་ག་རེ་རྒྱག་དགོས་པ་རེད་ཟེར་ན། ད་ལྟ་ཕྱོགས་ཆོས་ཅན་དགུའི་ནང་གི་རྟགས་ཡང་དག་གཉིས་ཀའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ་དེ་དཔེ་དོན་རྒྱག་པ་བྱས། དེ་ནས་གཞན་དོན་སྒྲུབ་རྟགས་ལ་ཕྱོགས་ཆོས་ལ་ཐེ་ཚོམ་ཟ་ན་ཕྱོགས་ཆོས་མ་གྲུབ་པ་བཞིན་དུ། ཨ་ནི་ག་རེ་རེད་ཟེར་ན། ད་ལྟ་ཕྱོགས་ཆོས་ཅན་དགུའི་ནང་གི་རྟགས་ཡང་དག་ལ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ལ་ཐེ་ཚོམ་ཟ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ། འོ་དེ་བྱས། ད་དང་པོ་གསུམ་དཔེ་དོན་རྒྱག་པ་ཆ་ཅི་ཆ་བྱས། འོ་དེ་འདྲ་ཏག་ཏག་སླེབས་ཀྱི་འདུག་ད་བཞི་པ་དེ་དཔེ་དོན་རྒྱག་རིགས་ཀྱི་མི་འདུག་ག་རེ་རེད་ཟེར་ན། བཞི་པ་ད་ལྟའི་དཔེ་དེ་ག་རེ་ཡིན་ཟེར་ན། གཞན་དོན་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་དུ་བཟུང་སོང་ན་ཨ་ནི་ཕྱོགས་ཆོས་མ་གྲུབ་པ་ཡིན། ཡིན་ནའི་ལ་ད་ལྟ་ཕྱོགས་ཆོས་ཀྱི་དགུའི་ནང་གི་རྟགས་ཡང་དག་ལ་གཞི་མ་གྲུབ་མི་མཐུན་དཔེ་བཟུང་སོང་ན་རྗེས་སུ་མི་འགྲོ་བའི་ཁྱབ་པ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ་དེ་མ་ཡིན། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ཡོད་རེད། གཞི་མ་གྲུབ་པ་མི་མཐུན་དཔེ་བཟུང་བ་ཡིན་ནའི་ལ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ཡོད་རེད། དེ་ཡོད་རེད་བ། ག་རེ་ཟེར་ན་དཔེ་བཤད་ན་བུམ་པ་ཆོས་ཅན་ཤེས་བྱ་ཡིན་ཏེ་བློ་ཡུལ་དུ་བྱ་རུང་བ་ཡིན་པའི་ཕྱིར་ཟེར་ན་དེ་སྒྲུབ་ཀྱི་མི་མཐུན་དཔེ་ཡང་དག་ཡིན་ན་གཞི་མ་གྲུབ་པའི་ཆགས་ཀྱི་རེད་བ། ཡིན་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་ཀྱི་རེད་བ། ད་ག་ནང་བཞིན་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ལ་དེ་འདྲའི་བཀོད་ཀྱི་ཡོད་རེད་བ། ག་ཟེར་དངོས་རྒྱུ་གི་ནམ་མཁའ་བཞིན། ག་རེ་ཟེར་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་བཀོད་ཡོང་དུས། གང་མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པས་ཁྱབ། དཔེར་ན་དངོས་རྒྱུ་གི་ནམ་མཁའ་བཞིན་ཟེར་དེ་ཚོ་གང་ག་ལ་ག་རེ་རེད་ཟེར་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་དགོས་རེད། ཡིན་ནའི་ལས་གཞི་མ་གྲུབ་པ་མི་མཐུན་དཔེ་བཟུང་བ་རེད་བ། བྱས་ཙང་དེ་གཉིས་པ་དུ་བྱ་གི་མ་རེད། ག་རེ་ཟེར་ན་རྟགས་ཡང་དག་ལ་ཕྱོགས་ཆོས་ཀྱི་དགུའི་ནང་གི་རྟགས་ཡང་དག་ལ་གཞི་མ་གྲུབ་པ་མི་མཐུན་དཔེ་བཟུང་སོང་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ་དེ་མ་རེད། ཡིན་ནའི་ག་རེ་རེད་ཟེར་ན་གཞན་དོན་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་སོང་ན་ཨ་ནི་ཕྱོགས་ཆོས་མི་འགྲུབ་པ་དེ་རེད། ཡིན་དུས་ཙམ་པ་དེ་གཉིས་དཔེ་དོན་མི་རྒྱག་གསུངས་ཀྱི། འོ་ད་ཐང་ལྷ་ས་ཞིག་གི་གཞུང་ཡིག་ཆ་བྱས་ན་དེ་འགྲེལ་ཚུལ་ཟེར་ནས་མི་འདུག་བ། དེ་དེ་འདྲ་ཞིག་ལས་ཡོང་དགོས་རེད་བ། ཡིན་དུས་ཙམ་པ་ཅི་རིགས་པ་དཔེ་དོན་སྦྱར་བ། ཅི་རིགས་པ་སྦྱར་བར་བྱའོ་ཟེར་ཡ་དེ་ད་ག་འདྲས་སྦྱར་དགོས་རེད་ཟེར། དང་པོ་གསུམ་དཔེ་དོན་སྦྱར། ཨ་ནི་ཕྱི་མ་གཉིས་དེ་དཔེ་དོན། ཕྱི་མ་གཉིས་དེ་དཔེ་དོན་མི་སྦྱར་གསུངས་ཀྱི་དེ་འདྲས་ལས་ཡོང་དགོས་རེད་བ། འོ་དེ་འདྲས་བྱས། ད་གཞན་དོན་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་དུ་བཟུང་སོང་ན་ཨ་ནི་ཕྱོགས་ཆོས་མི་འགྲུབ་པ་རེད་གསུངས་ཀྱི། ད་ཐང་ལྷ་ས་ཞིག་བྱས་ན་གཞན་དོན་སྒྲུབ་རྟགས་ལ་ཞིབ་ཆ་བྱེད་དགོས་པ་རེད། སྤྱིར་བཏང་ནས་རྟགས་ཡང་དག་ལ་གཞི་མ་གྲུབ་ཆོས་ཅན་བཟུང་སོང་ན་ཕྱོགས་ཆོས་མི་འགྲུབ་པ་རེད་པས་ཟེར་ན་མ་རེད། ཡིན་དུས་ཙམ་པ་འདིའི་སྐབས་སུ་ཅི་རིགས་པ་བརྗོད་པར་བྱའོ་ཟེར་ཡ་དེ་རྟགས་སྤྱིའི་དབང་དུ་བྱས་པ་མ་རེད། རྟགས་སྤྱིའི་དབང་དུ་བྱས་པ་མ་རེད། རྟགས་ག་རེའི་དབང་དུ་བྱས་པ་རེད་ཟེར་ན་གཞན་དོན་སྐབས་ཀྱི་རྟགས་ཡང་དག་དབང་དུ་བྱས་པ་རེད། ག་རེ་ཟེར་ན་ཁོ་གཉིས་ཀ་ལ་ལེན་ཡོང་དུས་དགུ་གཅིག་གུ་གཉིས་ཀ་ཡོད་པ་དེ་གཞན་དོན་སྐབས་ཀྱི་རྟགས་ཡང་དག་ལེན་དགོས་རེད་བ། ད་དེ་ཡང་གཞན་དོན་སྐབས་ཀྱི་རྟགས་ཙམ་མ་རེད། ག་རེ་ཟེར་ན་གཞན་དོན་སྒྲུབ་རྟགས་ལ་རེད། གཞན་དོན་སྒྲུབ་རྟགས་ལ་ག་རེ་རེད་ཟེར་ན། ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་སོང་ན་ཕྱོགས་ཆོས་མི་འགྲུབ་པ་དེ་རེད། ཡིན་ནའི་ལ་ག་རེ་མ་རེད་ཟེར་ན་གཞན་དོན་དགག་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་ནས་ལས་ཨ་ནི་ག་རེ་གྲུབ་པ་ཡོད་རེད་ཟེར་ན། ཕྱོགས་ཆོས་གྲུབ་པ་ཡོད་རེད་གསུངས་ཀྱི། འོ་ད་ཐང་ལྷ་ས་ཞིག་གི་འདུག་གསུང་དགོས་ཟེར་བ། འོ་ཡིན་དུས་ཙམ་པ། གཞན་དོན་སྒྲུབ་རྟགས་ལ་ཨ་ནི་ག་རེ་རེད་ཟེར་ན། གཞན་དོན་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་སོང་ན་ཕྱོགས་ཆོས་མི་འགྲུབ་པ་རེད། ཡིན་ནའི་གཞན་དོན་སྐབས་ཀྱི་རྟགས་ཡང་དག་ཐམས་ཅད་རེད་པས་ཟེར་ན་མ་རེད། དགག་རྟགས་ལ་ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་བའི་རྟགས་ཡང་དག་ཡོད་རེད་གསུངས་ཀྱི། ད་རྟགས་ཡང་དག་དེ་ག་རེ་བཀོད་དགོས་རེད་ཟེར་ན། ཨ་ནི་ལེའུ་4པ་ཁ་ཐུག་དེ་ད། གྲངས་ཅན་པ་མ་རེད་པས། འོ་དེ་དགག་ཡོང་བའི་ཁ་ཐུག་དེ། ཨ་ནི་བྱེ་བྲག་པ་རེད། གྲངས་ཅན་པ་རེད། འོ་དེ་དགག་པའི་ཁ་ཐུག་དེ་ཨ་ནི་ཐལ་འགྱུར་གྱིས་དངོས་སུ་བསྟན་ནས་རང་རྒྱུད་རྟགས་ཤུགས་ལ་འཕེན་ཟེར་ཡ་དེ། ད་རང་རྒྱུད་ཀྱི་རྟགས་དེ་ག་རེ་ཟེར་ན། ཨ་ནི་བར་གྱི་རྟག་དངོས་ཆོས་ཅན། རང་གི་གསལ་བ་དུ་མ་ལ་དོན། འོ་རང་གི་གསལ་བ་དུ་མ་ལ་དོན་དམ་པར་འཕྲོ་འདུ་མ་འབྲེལ་ཏེ་ཆ་བཅས་ཀྱི་དངོས་པོ་མ་ཡིན་པའི་ཕྱིར་གསུངས་ཀྱི། ད་རྟགས་དེ་རྟགས་ཡང་དག་རེད། ཡིན་ནའི་ལས་ཁོ་ག་རེ་རེད་ཟེར་ན། གཞི་མ་གྲུབ་ཆོས་ཅན་བཟུང་འདུག་རེད། རྩོད་གཞི་ག་རེ་བཟུང་བ་རེད་ཟེར་ན། བར་གྱི་རྟག་དངོས་ཟེར་གྱི། ད་ཕྱི་རོལ་པའི་འདོད་པ་ནང་བཞིན་གྱི་བ་ལང་གི་སྤྱི་རྟག་དངོས་དེ་རེད་བ། རྟག་པ་དང་དངོས་པོ་གཉིས་ཀ་ཡིན་པ་དེ། དངོས་གནས་བྱས་ན་དེ་གཞི་གྲུབ་པ་མ་རེད་དེ། ཡིན་ནའི་ལས་གཞི་མ་གྲུབ་ཆོས་ཅན་བཟུང་བའི་དགག་རྟགས་ཡང་དག་ཡོད་རེད་གསུངས་ཀྱི། ད་ཐང་ལྷ་ས་ཞིག་བྱས་ན་འོ་དེ་འདྲའི་ཅི་རིགས་པ་དཔེ་དོན་སྦྱར་བར་བྱའོ་ཟེར་ཡ་དེ། དང་པོ་གསུམ་དཔེ་དོན་དུ་སྦྱར། ཕྱི་མ་གཉིས་དཔེ་དོན་དུ་མི་སྦྱར། དེ་ཡང་དང་པོ་གསུམ་དཔེ་དོན་དུ་སྦྱར་བ་དེ། སྒྲུབ་རྟགས་ཀྱི་དབང་དུ་བྱས་པ་དང་གཞན་དོན་སྒྲུབ་རྟགས་ཀྱི་དབང་དུ་བྱས་པ་རེད་མ་གཏོགས་སྤྱིར་བཏང་གི་རྟགས་སྤྱིའི་དབང་དུ་བྱས་པ་མ་རེད། ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་བའི་དགག་རྟགས་ཡང་དག་ཡོད་རེད་གསུངས་ཀྱི། དེ་འདྲ་ཞིག་གསུང་དགོས་ས་རེད་བསམ་གྱི་འདུག་ད་ཐང་ལྷ་ས་ཞིག་རང་ལུགས་བྱས་ན་བ་དེ་འདྲ་ཞིག་གསུང་དགོས་ས་རེད། དེ་ཡང་ཡིན་པ་དེ། ཨ་ནི་དེའི་ཁ་ཐུག་དེ་ཐང་ལྷ་ས་ཞིག་ད་ལྟ་ལུང་ཁ་4པའི་ཁ་ཐུག་དེ་ག་འདྲས་གསུངས་པ་རེད་ཟེར་ན། འདི་འདྲས་གསུངས་པ་རེད་བ། འོ་ན་ཅི་རིགས་པ་ཞེས་ཅི་ཞིག་སྨོས་ཤེ་ན། སྒྲུབ་རྟགས་ཀྱི་ཕྱོགས་ཆོས་དགུ་གཅིག་གུ་གཉིས་ཀ་དང་གང་རུང་དང་ཐེ་ཚོམ་ཟ་བ་དང་ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མི་འགྲུབ་པའི་དཔེ་བཞི་དང་། ཕྱོགས་ཆོས་ཅན་དགུ་ཡི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་དགུ་གཅིག་གུ་གཉིས་ཀ། ཐེ་ཚོམ་ཟ་བ་དང་མི་མཐུན་དཔེ་གཞི་མ་གྲུབ་པ་བཞི་གསུངས་པ་ཇི་ལྟར་རིགས་པ་དཔེ་དོན་དུ་སྦྱར་ཏེ། ཨ་ནི་ག་འདྲ་རེད་ཟེར་ན། སྔ་མ་གསུམ་སྦྱར་ལ། ཐ་མ་མི་སྦྱོར་བའི་དོན་ཏེ་གསུངས་ཀྱི། ད་ཐ་མ་མི་སྦྱོར་བ་དེ་ད་གིན་དེ་རེད་བ། ག་རེ་ཟེར་ན། གཞན་དོན་སྒྲུབ་རྟགས་ལ་ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་ན་ཕྱོགས་ཆོས་མི་འགྲུབ་པ་དང་། ཕྱོགས་ཆོས་ཅན་དགུའི་ནང་གི་རྟགས་ཡང་དག་ལ་གཞི་མ་གྲུབ་མི་མཐུན་དཔེ་བཟུང་ན་ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ་དེ་དཔེ་དོན་མི་སྦྱོར་གསུངས་པ་རེད་བ། ད་མི་སྦྱོར་ཏེ། སྔ་མ་གསུམ་སྦྱར་ལ་ཐ་མ་མི་སྦྱོར་བའི་དོན་ཏེ། དེའི་རྒྱུ་མཚན། སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་དུ་བྱས་ན་ཕྱོགས་ཆོས་མི་འགྲུབ་ལ། གཞི་མ་གྲུབ་མི་མཐུན་དཔེ་བཟུང་ན་ལྡོག་ཁྱབ་གྲུབ་པ་ལ་མི་ནུས་པའི་ཕྱིར་རོ་གསུངས་ཀྱི། ད་དེ་གཉིས་དཔེ་དོན་སྦྱར་གི་མ་རེད་གསུངས་པ་རེད་བ། ག་རེ་ཟེར་ན་སྒྲུབ་རྟགས་ལ་གསུངས་སོང་བ། བྱས་ཙང་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་ན་ཕྱོགས་ཆོས་མི་འགྲུབ་པ་རེད། ཡིན་ནའི་ལ་རྟགས་ཡང་དག་ལ་ག་རེ་མ་རེད་ཟེར་ན། གཞི་མ་གྲུབ་མི་མཐུན་དཔེ་བཟུང་སོང་ན་ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ་མ་རེད། ཡིན་དུས་ཙམ་པ་ཨ་ནི་དེ་གཉིས་དཔེ་དོན་སྦྱར་གི་མིན་གསུངས་ཀྱི། ད་ཐང་ལྷ་ས་ཞིག་འོ་དེ་མགོ་ཡི་གེ་ལུང་དོན་4པ་ཁ་ཐུག་དེ་ཅི་རིགས་པ་དཔེ་དོན་སྦྱར་བར་བྱའོ་གསུངས་ཀྱི། འོ་དེ་འདྲ་ཅིག་གསུངས་ཡོད་རེད། འོ་དེ་འདྲ་ཅིག་བྱས་ནས་ཐ་ན་ས་བཅད་ཀྱི་ད་ལེའུ་བཞི་པ་བྱས་པ་ཡིན་ན། ག་རེ་རེད་ཟེར་ན་ས་བཅད་བྱས་ནས་ཡིན་ན། རང་གི་ཐལ་འགྱུར་ལ་མཚུངས་པ་སྤངས་པ་ཟེར་ཡ་དེ་ག་དུས་དེ་ནི་དེ་འདྲ་ཞིག་གླེང་ཡོང་གི་འདུག་བ། ག་རེ་ཟེར་ན། བ་ལང་གི་སྤྱི་ཆོས་ཅན། ཆ་དུ་མ་དང་བཅས་པར་ཐལ། རང་གི་གསལ་བ་རྣམས་ལ་དུས་གཅིག་ཏུ་འཕྲོ་འདུ་འབྲེལ་བའི་ཕྱིར། སྐྱེ་བས་འཕངས་པའི་ཐལ་བ་དེ་རྟགས་ཚད་མས་མ་གྲུབ་པ་དང་། གྲངས་ཅན་གྱིས་རང་རྒྱུད་ཀྱིས་འདོད་པའི་རྟགས་ཁས་བླངས་ཙམ་དུ་མི་རུང་བ་ཤེས་པའི་ཉེས་པ་མི་མཚུངས་པར་ཐལ་བ་འདི་ནི་གསུངས་ཀྱི། ད་དེ་ཉེས་པ་མཚུངས་ཀྱི་མ་རེད་གསུངས་ཀྱི། རང་ལུགས་ཕར་ལན་བསྐྱོན་པ་རེད་བ། འོ་དེ་བྱས། ཨ་ནི་དེ་ནས་མ། རྟགས་བྱེ་བྲག་པ་གཞན་གྱིས་བཏགས་པའི་ཁས་བླངས་ཙམ་རྟགས་སུ་བཀོད་པ་ཡིས་མི་འདོད་པའི་ཆོས་ཅན་ཐལ་བ་སྒྲུབ་ཅིང་འཕེན་པ་ཙམ་ཡིན་པའི་ཕྱིར། དེ་ནས་མ་གསུངས་ཀྱི། ད་རྡོག་རྡོག་བྱས་ན་དེའི་སྐབས་ནས་ཨ་ནི་ཐལ་འགྱུར་དེ་ག་རེ་རེད་ཟེར་ན། སྒྲུབ་བྱེད་འཕེན་པའི་ཐལ་འགྱུར་རེད། རང་རྒྱུད་ཀྱི་རྟགས་དངོས་སུ་བསྟན་དགོས་རེད་གསུང་གི་ཡོད་རེད་བ། ད་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ད་དངོས་སུ་བཀོད་པ་ཡིན་ན་ནི་ག་འདྲ་བཀོད་དགོས་རེད་ཟེར་ན། བ་ལང་གི་སྤྱི་རྟག་དངོས་ཆོས་ཅན། ཆ་བཅས་ཀྱི་དངོས་པོ་ཡིན་པར་ཐལ། རང་གི་གསལ་བ་དུ་མ་ལ་འཕྲོ་འདུ་འབྲེལ་བའི་ཕྱིར་གསུངས་ཀྱི། ད་དེའི་སྐབས་ནས་སྒྲུབ་བྱེད་འཕེན་པའི་ཐལ་འགྱུར་དེ་རེད་བ། དེ་ཡིན་པ་དེ་ཐ་ན་ཟེར་ག་རེ་གསུངས་པ་རེད་ཟེར་ན། དེ་ལ་འདིར་ཚད་མ་རྣམ་ངེས་སུ་ཐལ་བས་འཕངས་པའི་རང་། ཐལ་བས་འཕངས་པའི་རང་རྒྱུད་དངོས་སུ་བསྟན་པ་ནི་ཐལ་འགྱུར་རང་རྒྱུད་ཀྱི་མཐའ་ཅན་དུ་ཤེས་པར་བྱ་བའི་ཆེད་ཡིན་ནོ། དེ་ལ་རང་རྒྱུད་འཕེན་པའི་ཐལ་འགྱུར་ཡིན་ན་གསུངས་ཀྱི། ད་དེ་རང་རྒྱུད་འཕེན་པའི་ཐལ་འགྱུར་དེ་འོ་དེ་འདྲ་ཞིག་ངོས་བཟུང་བ་རེད་བ། བྱས་ཙང་ལེའུ་བཞི་པའི་ཁ་ཐུག་དེ་ད། ཐལ་འགྱུར་ག་འདྲའི་བཟོ་རུ་བཀོད་ཡོད་པ་རེད་ཟེར་ན། བ་སྤྱི་རྟག་དངོས་ཆོས་ཅན། ཆ་བཅས་ཀྱི་དངོས་པོ་ཡིན་པར་ཐལ། རང་གི་གསལ་བ་དུ་མ་ལ་འཕྲོ་འདུ་འབྲེལ་བའི་ཕྱིར་ཟེར་དུས་དེ་ག་རེ་ཡིན་གསུང་གི་ཡོད་རེད་ཟེར་ན། སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་གསུང་གི་ཡོད་རེད་བ། ད་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་ན་ཡོངས་གྲགས་ཨ་ནི་རྟགས་ལོག་ཆོས་དང་། ཆོས་ལོག་རྟགས་ལ་བྱས། ད་རྟགས་ད་བཀོད་དུས་རྟགས་ད་ཏག་ཏག་འགྲོ་དགོས་ཀྱི་ཡོད་རེད་བ། ཡིན་དུས་ཙམ་པ་ཨ་ནི་བ་སྤྱི་རྟག་དངོས་ཆོས་ཅན། རང་གི་གསལ་བ་དུ་མ་ལ་འཕྲོ་འདུ་མ་འབྲེལ་ཏེ་ཆ་བཅས་ཀྱི་དངོས་པོ་མ་ཡིན་པའི་ཕྱིར་ཟེར་ཡ་དེ་རྟགས་ད་ཡིན་པ་དེ། ད་ནི་ཐ་ན་ས་ཞིག་ཨ་ནི་ག་རེ་ཟེར་བ་རེད་ད། ཅི་རིགས་པ་དཔེ་དོན་སྦྱར་བར་བྱའོ་ཟེར་གྱི་ལུང་གི་བཞི་པའི་ཁ་ཐུག་ལ་བསྟན་གྱི་འདུག་ལ། ཨ་ནི་ད་ག་ནང་བཞིན་མི་དགེ། ག་རེ་ཟེར་བ་རེད་ད། ལེའུ་བཞི་པ། འོ་གཞན་དོན་ལེའུ་ཁ་ཐུག་དེ་དེ་འདྲའི་བསྟན་བསྡད་པ་ཞིག་རེད་ཀྱང་། ཡིན་དུས་ཙམ་པ་ད་ཐ་ན་ས་ཞིག་ཐ་ན་ས་ཞིག་རང་ལུགས་རང་བྱས་པ་ཡིན་ན་ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་བའི་དགག་རྟགས་ཡང་དག་ཡོད། གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་ཡང་དག་མེད་གསུངས་ཀྱི། འོ་དེ་སོང་ཙང་ནི་ཐ་ན་ས་ཞིག་རང་ལུགས་བྱས་ན་ད་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་དགག་རྟགས་ཡང་དག་ཡོད་པ་དེ་དེ་ཚོ་གསལ་བསྡད་ཀྱི་འདུག་ད་ག་ནང་བཞིན་ཐ་ན་ས་ཞིག་ལེའུ་གཉིས་པ་འགོག་བདེན་རྣམ་པར་བཤད་པའི་ཁ་ཐུག་དེ་གང་ཟག་གི་བདག་མེད་སྒྲུབ་པའི་རྟགས་བཀོད་དུས་འདི་འདྲ་བཀོད་པ་རེད་བ། ཡང་ན་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་དུ་མེད་པར་ཐལ། རང་བཞིན་མེད་པས་ཁྱབ་སྟེ། དཔེར་ན་རི་བོང་གི་རྭ་བཞིན་ནོ། གང་ཟག་རང་དབང་བ་དེ་ཡང་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པ་ཞེས་བྱའོ་གསུངས་ཀྱི། ཡང་དེའི་སྐབས་སུ་གཞི་མ་གྲུབ་ཆོས་ཅན་བཟུང་བའི་དགག་རྟགས་ཅིག་བསྟན་དགོས་རེད་བ། ག་འདྲ་བསྟན་དགོས་རེད་ཟེར་ན། གང་ཟག་རང་དབང་བ་དེ་རྩོད་གཞི་ལ་ཁས་བྱས། ཨ་ནི་གང་ཟག་གི་བདག་མེད་དུ་སྒྲུབ་པའི་རྟགས་ཡང་དག་ཞིག་བསྟན་དགོས་རེད་བ། འོ་དེ་ལ་སོགས་པའི་ད་ཐ་ན་ས་ཞིག་གི་གཞུང་དེ་ཚོ་ནང་ལ་ཨ་ནི་ག་རེ་བསྟན་པ་རེད་ཟེར་ན། གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་དགག་རྟགས་ཡང་དག་ཡོད་པ། གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་ཡང་དག་མེད་པ། འོ་དེ་འདྲ་ཅི་རིགས་པ་དཔེ་དོན་སྦྱར་བར་བྱའོ་ཟེར་ཡ་དེ་ཅི་རིགས་པ་དཔེ་དོན་སྦྱར་ཚུལ་དེ་འོ་དེ་འདྲ་ཅིག་ལ་གསུང་གི་ཡོད་ས་རེད། འོ་དེ་འདྲ་ཅིག་ཞུ་ཡ་རེད་ཡ། ཨ་ནི་ད་ག་ནང་བཞིན་དེ་དང་མཐུན་པ། མཁས་གྲུབ་ཐམས་ཅད་མཁྱེན་པའི་སྡེ་བདུན་ཡིད་ཀྱི་མུན་སེལ། ད་ག་ནང་བཞིན་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ལ་སོགས་པའི་གཞུང་དེ་ཚོ་ནང་ལས་ཨ་ནི་ག་རེ་གསུང་དགོས་པ་རེད་ཟེར་ན། ད་ལྟ་ཅི་རིགས་པ་དཔེ་དོན་སྦྱར་བར་བྱའོ་ཟེར་ཡ་དེ་ག་འདྲས་ལ་སྦྱར་དགོས་པ་རེད་ཟེར་ན། ད་ལྟ་བརྒྱབ་པ་ནང་བཞིན་གཞན་དོན། གཞན་དོན་སྒྲུབ་རྟགས་ལ་སྦྱར་དགོས་རེད། གཞན་དོན་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་ན་ཨ་ནི་ག་རེ་གྲུབ་ཀྱི་མ་རེད་ཟེར་ན། ཕྱོགས་ཆོས་གྲུབ་ཀྱི་མ་རེད། ཡིན་ནའི་ག་རེ་རེད་ཟེར་ན། གཞན་དོན་དགག་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་རྟགས་ཡང་དག་ཡོད་རེད་གསུངས་ཀྱི། ད་དེ་དེ་འདྲས་གསུང་དགོས་ཟེར་བ་དེའི་ཁ་ཐུག་དེ། ཊཱིཀ་ཆེན་རིགས་པའི་རྒྱ་མཚོ་གཞུང་བྱས་པ་ཡིན་ན་འདི་འདྲས་གསུངས་ཀྱི་འདུག་ག། སྔ་མ་གསུམ་དཔེ་དོན་སྦྱར་ཞིང་ཕྱི་མ་མི་སྦྱར་ཞེས་པའི་དོན་ཏེ། འོ་དེ་གསུངས་ཀྱི་འདུག་ག། ཕྱི་མ་ནི་མི་སྦྱར་ཞེས་པའི་དོན་ཏེ། དེའི་རྒྱུ་མཚན་ཡང་སྒྲུབ་རྟགས་ལ་ཆོས་ཅན་གཞི་མ་གྲུབ་པ་ཕྱོགས་ཆོས་ཀྱི་སྐྱོན་ཡིན་ཞིང་། མི་མཐུན་དཔེའི་གཞི་མ་གྲུབ་པ་ལྡོག་ཁྱབ་གྲུབ་པ་ལ་མི་གནོད་པའི་ཕྱིར་རོ་གསུངས་ཀྱི། འོ་དེ་འདྲ་ཅིག་གི་ཨ་ནི་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ནང་ལ་འོ་དེ་འདྲ་ཞིག་གསུངས་ཡོད་འདུག་ག། ད་ག་ནང་བཞིན་དེ་དང་མཐུན་པ་ག་རེ་གསུངས་པ་རེད་ཟེར་ན། མཁས་གྲུབ་ཆོས་ཀྱི་རྒྱལ་པོ་ད་ལྟ་སྡེ་བདུན་ཡིད་ཀྱི་མུན་སེལ་ནང་ན་དེ་འདྲ་ཞིག་གསུངས་པ་རེད་བ། ག་རེ་ཟེར་ན། འདི་འདྲ་ཞིག་གསུངས་པ་རེད་བ། ག་རེ་ཟེར་ན། གང་ཟག་གི་བདག་མེད་སྒྲུབ་པའི་རྟགས་དེ་ལ་ད་རྩོད་གཞི་དེ་ལ་ག་རེ་འཁོད་ཡོང་དགོས་རེད་ཟེར་ན། གང་ཟག་གི་ནང་ནས་རྩོད་གཞི་ག་རེ་འཁོད་ཡོང་དགོས་རེད་ཟེར་ན། གང་ཟག་གི་བདག་དེ་རྩོད་གཞི་ལ་འཁོད་ཡོང་དགོས་རེད། འོ་མཁས་གྲུབ་རིན་པོ་ཆེ་གིས་ད་ག་འདྲས་གསུངས་པ་རེད་ཟེར་ན། ཁ་ཅིག་གིས་རྟགས་ཡང་དག་གི་ཆོས་ཅན་ཡིན་ན། གཞི་ཚད་མས་མ་ཁེགས་པས་ཁྱབ་ཀྱི་རེད། དེ་ཁེགས་ན་དམ་བཅའ་ཚད་མས་ཁེགས་འགྲོ་གི་རེད་ཟེར་དེ་འདྲ་ཞིག་འདུག་བ། དེ་ག་དུས་དེ་ག་རེ་ཟེར་ན། གཞི་ཆོས་ཅན་ཁེགས་ན་དེ་དང་ཆོས་ཚོགས་པ་ཁེགས་པས་དམ་བཅའ་ཚད་མས་བསལ་བའི་ཉེས་པར་འགྱུར་རོ་ཞེས་ཟེར་ཏོ། དེ་ནི་མི་འཐད་དེ། ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྱུར་པའི་བདག་མེད་པར་སྒྲུབ་པའི་རྟགས་ཀྱི་ཆོས་ཅན་གཞི་མ་གྲུབ་པ་ཡིན་པའི་ཕྱིར་རོ་གསུངས་ཀྱི། དེའི་རྟགས་ཀྱི་ཆོས་ཅན་ལ་ད་ད་གིན་ཐ་ན་ས་ཞིག་ཏུ་གསུངས་པ་ཆགས་རེད། ག་རེ་ཟེར་ན། རང་དབང་བདག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་དེ་ཨ་ནི་རྩོད་གཞི་ལ་བཟུང་བྱས། ཨ་ནི་ཁེགས་ཀྱི་ཡིན་གསུང་གི་ཡོད་རེད་བ། དེ་ག་དུས་དེ་ཨ་ནི་མཁས་གྲུབ་རིན་པོ་ཆེས་ག་རེ་གསུངས་པ་རེད་ཟེར་ན། དེས་ན་རྟགས་ཡང་དག་ཡིན་ན་ཤེས་འདོད་ཆོས་ཅན་གཞི་གྲུབ་པས་ཁྱབ་ལ། རྟགས་ཡང་དག་གི་ཤེས་འདོད་ཆོས་ཅན་ཡིན་ན་གཞི་གྲུབ་པས་མ་ཁྱབ་པ་ཡིན་ནོ་ཞེས་བཤད་དོ་གསུངས་ཀྱི། ད་རྡོག་རྡོག་ཞིབ་ཆ་ག་རེ་བྱས་པ་རེད་ཟེར་ན། རྟགས་ཡང་དག་ཡིན་ན་ཁྱོད་ཀྱི་ཤེས་འདོད་ཆོས་ཅན་གཞི་གྲུབ་པས་ཁྱབ། ཡིན་ནའི་ག་རེ་མ་ཁྱབ་ཟེར་ན། རྟགས་ཡང་དག་ཡིན་ན་ཁྱོད་ཀྱི་ ཤེས་འདོད་ཆོས་ཅན་ཡིན་ན་གཞི་གྲུབ་པས་མ་ཁྱབ་གསུངས་དུས་ད་ད་ལྟ་དེ་ཚོ་གཞི་མ་གྲུབ་ཆོས་ཅན་བཟོ་བའི་དགག་རྟགས་ཡང་དག་ཡོད་པ་འོ་དེ་འདྲས་བསྟན་དགོས་རེད་བ། འོ་དེ་འདྲས་ཅིག་བྱས་ད་མཁས་གྲུབ་ཆོས་ཀྱི་རྒྱལ་པོ་དང་། འོ་ད་ག་ནང་བཞིན་རྒྱལ་ཚབ་རིན་པོ་ཆེ་ཁོང་གི་ཐར་ལམ་གསལ་བྱེད་དེ་ལ་སོགས་པ་ནང་ལ་ཨ་ནི་ག་འདྲས་རེ་ཞིག་གསལ་བསྡད་ཀྱི་འདུག་ཟེར་ན། ད་སྤྱིར་བཏང་གཞི་མ་གྲུབ་ཆོས་ཅན་བཟོ་བའི་དགག་རྟགས་ཡང་དག་ཡོད་པ། སྒྲུབ་རྟགས་ཡང་དག་མེད་པ། འོ་དེ་འདྲས་ཅིག་གསུང་དགོས་ཟེར་བ། འོ་དེ་འདྲས་ཅིག་རེད། ཡིན་དུས་ཙམ་པ་ད་དེ་སྐབས་འདིར་སྐབས་བབ་ཀྱི་བརྗོད་བྱ་དེ་ད་ག་རེ་རེད་ཟེར་ན། རང་སྟེང་ཆོས་ཅན་ཟེར་ཡ་དེ་ད་ག་འདྲས་ཅིག་རེད། ཨ་ནི་མེད་པའི་ཆོས་ཅན་ག་འདྲས་ཅིག་རེད་གསུངས་རྗེས་ད་དེའི་སྐོར་ལ་དོགས་གཅོད་བྱེད་དགོས་རེད་བ། ཡིན་དུས་ཙམ་པ་ད་ཐར་ལམ་གསལ་བྱེད་རང་ལུགས་རང་བྱས་པ་ཡིན་ན། ཨ་ནི་གཞི་མ་གྲུབ་ཆོས་ཅན་བཟོ་བའི་སྒྲུབ་རྟགས་ཡང་དག་ཡོད་མ་རེད། གཞི་མ་གྲུབ་ཆོས་ཅན་བཟོ་བའི་དགག་རྟགས་ཡང་དག་ཡོད་རེད། ད་དགག་རྟགས་ཡང་དག་ད་ལྟ་དེ་ཀུན་ནས་སྐྱོན་མི་འདུག་བ། བར་གྱི་རྟག་དངོས་ཆོས་ཅན་ཟེར། རང་གི་གསལ་བ་དུ་མ་ལ་དོན་དམ་པར་འཁྲུལ་འཁྲུལ་མ་འདྲེས་ཏེ། ཆ་བཅས་ཀྱི་དངོས་པོ་མ་ཡིན་པའི་ཕྱིར་ཟེར་གྱི་དེ་འདྲའི་ཀུན་ནས་འགྲིག་གི། ད་ག་ནང་བཞིན་རང་དབང་ཡང་གང་ཟག་གི་བདག་ཏུ་ཆོས་ཅན། དོན་དམ་པར་རང་བཞིན་གྱིས་མེད་དེ། དོན་དམ་པར་རང་བཞིན་གཅིག་དང་ཐ་དད་གང་རུང་དུ་མ་གྲུབ་པའི་ཕྱིར་ཟེར་གྱི་ད་དེ་འདྲའི་གཞི་མ་གྲུབ་ཆོས་ཅན་དགག་རྟགས་ཡང་དག་མང་པོ་ཡོད་རེད་བ། ཡིན་ནའི་ད་དེ་ཚོ་གིས་ག་རེ་གྲུབ་པ་རེད་ཟེར་ན། རང་སྟེང་ཆོས་ཅན་གཞི་གྲུབ་པ་རེད། མེད་པའི་ཆོས་ཅན་གཞི་གྲུབ་པ་མ་རེད། ག་རེ་ཟེར་ན་ཁོ་ཚིག་ཟིན་ལ་མར་སྨྲས་བསྡད་པ་དེ་བར་གྱི་རྟག་དངོས་ཆོས་ཅན་ཟེར་ཚིག་ལ་མར་ཐལ་ཟིན་འདུག་རེད་བ། ད་ག་ནང་བཞིན་ཨ་ནི་ག་རེ་ཟེར་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་མི་འདུག་ཟེར་ནས་མི་འདུག་རང་དབང་བའི་བདག་ཟེར་ནས་མི་འདུག་འོ་དེ་མེད་པའི་ཆོས་ཅན་སླེབས་འདུག་རེད་བ། ཡིན་ནའི་རང་སྟེང་ཆོས་ཅན་ཟེར་ཡ་དེ་ད་གཞི་གྲུབ་པ་རེད། ག་རེ་རེད་ཟེར་ན། ཨ་ནི་རང་སྟེང་ཆོས་ཅན་དེ་ལ་དེ་གཉིས་ཀྱི་རེ་རེ་གི་སོ་སོ་སོ་གི་དོན་སྤྱི་དེ་བཞག་ད་ག་རེ་ཟེར་ན་བར་གྱི་རྟག་དངོས་ཀྱི་དོན་སྤྱི་དང་རང་དབང་བདག་གི་དོན་སྤྱི་དེ་རང་སྟེང་ཆོས་ཅན་ལ་བཞག་གསུངས་ཀྱི། འོ་དེ་འདྲ་ཅིག་གསུང་དགོས་ས་རེད། ཡིན་དུས་ཙམ་པ་ད་རང་སྟེང་ཆོས་ཅན་ཟེར་ཡ་དེ་སྐབས་བབ་ཀྱི་རང་སྟེང་ཆོས་ཅན་ཟེར་ཡ་དེ་ག་འདྲའི་ཅིག་ལ་གོ་དགོས་ཡོད་ས་རེད་ཟེར་ན། ད་སྐབས་འདིར་ཨ་ནི་ཕྱོགས་ཆོས་གྲུབ་ས་གི་གཞི་གཙོ་བོར་གྱུར་པའི་ཆོས་ཅན་དེ་ལ་ཨ་ནི་རང་སྟེང་ཆོས་ཅན་ཕལ་ཆེར་དེ་འདྲའི་ཅིག་ལ་ད་རང་སྟེང་ཆོས་ཅན་ཟེར་གྱི་འོ་དེ་འདྲའི་ཅིག་འདོད་དགོས་ས་རེད། ཡིན་དུས་ཙམ་པ་ད་རྟགས་ཡང་དག་ག་འདྲ་ཞིག་ནས་ཁོ་རང་གི་རང་སྟེང་ཆོས་ཅན་དེ་གཞི་གྲུབ་པས་ཁྱབ། མེད་པའི་ཆོས་ཅན་གཞི་གྲུབ་པས་མ་ཁྱབ། ཡིན་དུས་ཙམ་པ་གཞི་མ་གྲུབ་པའི་ཆོས་ཅན་བཟུང་བའི་དགག་རྟགས་ཙམ་ཡོད་ཆོག་གསུངས་ཀྱི་ད་དེ་འདྲའི་ཞིབ་ཆ་བྱེད་དགོས་ཡོད་ས་རེད་བསམ་གྱི་འདུག་འོ་དེ་འདྲའི་ཞིག་རེད་ཀྱ། དེ་མཁས་གྲུབ་རིན་པོ་ཆེས་ག་འདྲས་གསུངས་ཡ་ཟེར་ན། འདི་འདྲ་གསུངས་འདུག་སྡེ་སྣོད་ནང་ལ། དེས་ན་གཞི་མ་གྲུབ་ཀྱང་རྟགས་ངེས་པའི་ཤེས་འདོད་ཆོས་ཅན་ཡིན་པ་མི་འགལ་ཏེ། གཞི་མ་གྲུབ་ཀྱང་ཁྱབ་པ་ངེས་པའི་མཐུན་དཔེ་ཡིན་པ་མི་འགལ་བ་བཞིན་ནོ། དེས་ན་གཞི་མ་གྲུབ་པའི་ད། འོ་དེ་འདྲ་ཅིག་དང་ད་ག་ནང་བཞིན་མཁས་གྲུབ་རིན་པོ་ཆེ་གིས་ནི་ག་རེ་གསུངས་པ་རེད་ཟེར་ན། ཚད་མའི་ལམ་ཁྲིད། དེས་ན་གཞི་མ་གྲུབ་པའི་དམ་བཅའ་ཚད་མས་བསལ་བ་དང་ཕྱོགས་ཆོས་མ་གྲུབ་པར་འགྱུར་རོ་ཞེས་པ་ལ་ལན་འདི་ལྟར་སྨྲ་བར་བྱ་ཡི། ངལ་བ་གཞན་གྱིས་དུབ་པར་མི་བྱའོ། དོན་འདི་ནི་སློབ་དཔོན་ཀ་མ་ལ་ཤཱི་ལས་གསལ་བར་བཤད་དོ་གསུངས་ཀྱི། ད་ཁོང་གིས་ག་རེ་དྲངས་པ་རེད་ཟེར་ན། རང་སྟེང་ཆོས་ཅན་ཁོངས་ཟེར་ནས་མི་འདུག་ཚད་མ་ཀུན་བཏུས་གཞུང་དེ། མངོན་སུམ་དོན་དང་རྗེས་དཔག་དང་། ཡིད་ཆེས་གྲགས་པའི་རང་སྟེང་ལའོ། ཞེས་སོགས་པ་ལ་སོགས་པས་ཀྱང་། རང་གི་སྟེང་དུ་གཞི་གྲུབ་དགོས་པའི་ཆོས་ཅན་བཀག་ན་རྟགས་ཀྱི་སྐྱོན་དུ་བསྟན་པ་ཡིན་གྱི། ཆོས་ཅན་ཡོད་པ་བཀག་པ་ཙམ་གྱིས་རྟགས་ཀྱི་སྐྱོན་དུ་བསྟན་པ་མ་ཡིན་ནོ་གསུངས་ཀྱི། ད་དེ་གསུངས་ཡོང་དུས་ག་རེ་ཟེར་ན། རང་གི་སྟེང་གཞི་གྲུབ་པའི་སྟེང་དུ་གཞི་གྲུབ་པའི་ཆོས་ཅན་བཀག་ན་ཟེར་དུས་ད་ག་རེ་གསུངས་པ་རེད་ཟེར་ན། ཕྱོགས་ཆོས་གྲུབ་ས་གི་ཕྱོགས་ཆོས་དེ་བཀག་པ་ཡིན་ན་རྟགས་ཀྱི་སྐྱོན་ཡོད་རེད། མི་འདུག་ཁོ་རང་གི་མེད་པའི་ཆོས་ཅན་བཀག་པ་ཙམ་གྱིས་རྟགས་ཀྱི་སྐྱོན་མ་རེད་གསུངས་ཀྱི། འོ་དེ་འདྲས་གསུང་དགོས་ཟེར་བ། ཆོས་ཅན་ཡོད་པ་བཀག་པ་ཙམ་རྟགས་ཀྱི་སྐྱོན་དུ་སྟོན་པ་མ་ཡིན་ནོ། དེའི་ཕྱིར་རང་སྟེང་ལའོ་ཞེས་བྱ་བའི་ཚིག་སྨོས་སོ་གསུངས་ནས། སློབ་དཔོན་ཕྱོགས་གླང་ག་རེ་རེད་ཟེར་ན། མངོན་སུམ་དོན་དང་རྗེས་དཔག་དང་། ཡིད་ཆེས་གྲགས་པའི་རང་སྟེང་ལའོ་གསུངས་ཀྱི། རང་སྟེང་ཟེར་ཡ་སྨོས་པ་དེ་འོ་དེ་འདྲས་ཅིག་ལ་དགོངས་པ་རེད་གསུངས་ཀྱི། འོ་མཁས་གྲུབ་རིན་པོ་ཆེ་གི་ཞིབ་ཆ་འོ་དེ་འདྲས་ཅིག་འོ་དེ་འདྲ་ཅིག་དང་ད་ག་ནང་བཞིན་མཁས་གྲུབ་རིན་པོ་ཆེ་གིས་ནི་ག་རེ་གསུངས་པ་རེད་ཟེར་ན། ཚད་མའི་ལམ་ཁྲིད་འོ་དེའི་ནང་ལ་དེ་འདྲ་ཅིག་གསུངས་འདུག་བ། ག་འདྲས་གསུངས་བཞག་ཟེར་ན། ཁ་ཅིག་གིས་ཚུར་རྩོད་པ་བཀོད་ཀྱི་ད་ད་གི་རང་དབང་། ད་གི་རང་དབང་བདག་ཆོས་ཅན་ཟེར་ནས་མི་འདུག་ཕུང་པོ་དང་མཚན་ཉིད་མི་འདུ་བའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཆོས་ཅན། ཨ་ནི་དོན་དམ་པར་རང་བཞིན་ཡིན་མིན་དེ་རང་བཞིན་གཅིག་དང་ཐ་དད་གང་རུང་དུ་མ་གྲུབ་པའི་ཕྱིར་ཟེར་ཏེ། ད་ཁ་ཅིག་གིས་རྟགས་ཀྱི་སྐྱོན་དུ་ཆགས་འགྲོ་གི་འདུག་ག་རེ་ཟེར་ན་ཆོས་ཅན་གཞི་མ་གྲུབ་ཆོས་ཅན་བཟུང་གི་འདུག་ཟེར་ན། ད་དེ་ལ་སྐྱོན་མེད་ཀྱི་ལན་ག་འདྲ་སྐྱོན་མ་རེད་ཟེར་ན། ཟེར་ན། སྐྱོན་དེ་ལྟ་བུ་མེད་དེ། ཆོས་ཅན་གཞི་མ་གྲུབ་པའི་དགག་བྱ་ཁེགས་པ་ལ་ཤིན་ཏུ་ཕན་པའི་ཕྱིར། དཔེར་ན་རི་བོང་གི་རྭའི་སྟེང་དུ་བུམ་པ་ཁེགས་པ་ཤིན་ཏུ་སླ་བ་བཞིན་ནོ། སྐབས་ཀྱི་རྟེན་གཞིར་གྱུར་པའི་ཆོས་ཅན་ལ་གནོད་ན་དེ་ཞེ་འདོད་སྐབས་ཀྱི་བསྒྲུབ་བྱ་ལ་གནོད་པ་ཡིན་ཞིང་ཟེར་གྱི། རྟེན་གཞིར་གྱུར་པ་ཟེར་ཡ་དེ་ད་རང་སྟེང་ཆོས་ཅན་ལ་ཚད་མས་གནོད་ན་ཨ་ནི་བསྒྲུབ་བྱ་ལ་ཚད་མས་གནོད་དགོས་རེད་གསུངས་འདུག་བ། འོ་བསྒྲུབ་བྱ་ལ་གནོད་པ་ཡིན་ཞིང་། རྒོལ་བའི་འདོད་པས་དམིགས་པའི་ཆོས་ཅན་ལ་གནོད་ན་སྐབས་ཀྱི་བསྒྲུབ་བྱ་ལ་གནོད་པ་མིན་ནོ། དོན་འདི་ནི་དཔལ་ལྡན་ཕྱོགས་ཀྱི་གླང་པོས་རང་སྟེང་ལའོ་ཞེས་གསུངས་པས་བསྟན་ཏོ་གསུངས་ཀྱི། འོ་དེ་འདྲ་གསུངས་དུས་ད་རྡོག་རྡོག་བྱས་ན་ག་རེ་གསུང་དགོས་རེད་ཟེར་ན། ཨ་ནི། རྟགས་ཡང་དག་ག་འདྲས་བྱས་ནས་རང་སྟེང་ཆོས་ཅན་ལ་ཚད་མས་གནོད་ན། ཨ་ནི་བསྒྲུབ་བྱ་ལ་ཚད་མས་གནོད་པ་ཞིག་དགོས། ཡིན་ནའི་ལ་སྨད་པའི་ཆོས་ཅན་ལ་ཚད་མས་གནོད་པ་ཙམ་གྱིས་བསྒྲུབ་བྱ་ལ་ཚད་མས་གནོད་པ་ཨ་བྱས་ཟེར་ན་མ་ཁྱབ། གཞི་མ་གྲུབ་པའི་ཆོས་ཅན་སོགས་དགག་རྟགས་དང་དེ་ཚོ་ཐམས་ཅད་ཀྱིས་སྨད་པའི་ཆོས་ཅན་ཚད་མས་གནོད་པ་ཡིན། ཡིན་ནའི་རབ་མཐའི་ཆོས་ཅན་ལ་ཚད་མས་མ་གནོད། ད་རབ་མཐའི་ཆོས་ཅན་ཡིན་ཟེར་ཡ་དེ་ག་འདྲ་ཅིག་ལ་འཇོག་དགོས་རེད་ཟེར་ན། ཨ་ནི་གཙོ་བོ་རྟགས་དེ་སྒྲུབ་ཀྱི་ག་རེ་ཟེར་དགོས་རེད། ད་ཕྱོགས་ཆོས་གྲུབ་ས་གི་གཞི་གཙོ་བོ་གྱུར་པའི་ཆོས་ཅན་དེ་ལ་ཨ་ནི་རབ་མཐའི་ཆོས་ཅན་གསུངས་ཀྱི། འོ་དེ་འདྲ་ཅིག་འཇོག་དགོས་ས་རེད། ཡིན་དུས་ཙམ་པ་ད་ད་ལྟ་ཐར་ལམ་གསལ་བྱེད་ཀྱི་རང་ལུགས་ཟེར་ནས་མི་འདུག་འོ་དེ་འདྲ་ཅིག་དེ་དང་མཐུན་པ་མཁས་གྲུབ་རིན་པོ་ཆེ་གིས་དྲི་བཅས་རིགས་པའི་རྒྱ་མཚོ་དང་སྡེ་བདུན་ལ་སོགས་པ་གཞུང་དེ་ཚོ་ནང་ལ་བྱས་པ་ཡིན་ན། ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ཀྱེ་རིགས་པའི་དཔེ་དོན་རྒྱལ་པོ་ཟེར་དེ་གཞན་དོན་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་བའི་ཨ་ནི་རྟགས་དང་། གཞན་དོན་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་བའི་རྟགས་དང་ཟེར་གི་མ་རེད། གཞན་དོན་དགག་རྟགས་ལ་ཟེར་གི་རེད་གསུངས་ཀྱི། འོ་དེ་འདྲ་ཅིག་བྱས་ད་ཐར་ལམ་གསལ་བྱེད་རང་ལུགས་འོ་དེ་འདྲ་ཅིག་འགྲེལ་གི་ཡོད་ས་རེད་བསམ་གི་འདུག་འོ་དེ་འདྲ་ཅིག་ད་རང་ལུགས་ད་ཅིག་ ཅིག་ད་རང་ལུགས་ད་ཅིག་ག་རེ་གི་རྗེས་སུ་འབྲང་དགོས་རེད་ཟེར་ན། ཐར་ལམ་གསལ་བྱེད་ད་དེ་ཚོ་རྗེས་སུ་འབྲང་གི་ཡོད་ཙང་། ཨ་ནི་ག་རེ་གསུང་དགོས་རེད་ཟེར་ན། ད་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་དང་མི་གཞི་མ་གྲུབ་ཆོས་ཅན་བཟུང་བའི་དགག་རྟགས་དང་ཡོད། ད་དགག་རྟགས་དང་དེ་ཚོ་ཐམས་ཅད་ཀྱི་ཨ་ནི་ད་རབ་མཐའི་ཆོས་ཅན་ཟེར་ནས་མི་འདུག་གཙོ་བོ་ག་རེ་ཟེར་དགོས་རེད། ཕྱོགས་ཆོས་གྲུབ་ས་གི་གཞི་གཙོ་བོ་གྱུར་པའི་ཨ་ནི་ཆོས་ཅན་དེ་ག་རེ་བཞག་ཚད་མས་གྲུབ་ཡོད་ན་དེ་ག་རེ་བཞག་ཟེར་ན། ད་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་དེ་འདྲ་སྨད་པའི་ཆོས་ཅན་དེ་དོན་གྱི་སྟེང་ལ་ད་བཞག་ན་འགྲིག་གི་མེད་འགྲོ་བསམ་བསམ་འདྲ་ཞིག་འོ་དེ་འདྲ་ཅིག་ཡོང་གི་འདུག་དེ་འདྲ་ཞུ་ཡ་རེད་རྒྱ། ད་ཐར་ལམ་གསལ་བྱེད་ཀྱི་གསུང་ཚིག་དེ་དང་ཡང་གསུང་ཚིག་མི་མཐུན་པ་ཅིག་ད་ག་འདྲས་གསུངས་ཡོད་རེད་ཟེར་ན། ཚད་མ་རྣམ་ངེས། རྒྱལ་སྲས་རིན་པོ་ཆེ་གི་ཚད་མ་རྣམ་ངེས་ནང་ལ་ཨ་ནི་ག་འདྲས་ཞིག་གསུངས་པ་རེད་ཟེར་ན། ད་ལྟ་ཀྱེ་རིགས་པའི་དཔེ་དོན་རྒྱལ་པོ་བྱའོ་ཟེར་ཡ་དེ། ཀྱེ་རིགས་པའི་དཔེ་དོན་རྒྱལ་བ་དེ་ད་དང་པོ་གསུམ་དེ་ཞུ་མི་དགོས་པའི་ཆ་ཆ་ཆ་རེད་འདུག་བ། ད་ཕྱི་མ་གཉིས་དེ་ཀྱེ་རིགས་པའི་དཔེ་དོན་རྒྱལ་བ་བྱའོ་ཟེར་ཡ་དེ། ཕྱི་མ་གཉིས་དེ་དཔེ་དོན་མི་རྒྱལ་གསུང་གི་ཡོད་རེད་བ། ཀྱེ་རིགས་པ་ཟེར་ཡ་དེ་དཔེ་དོན་མི་རྒྱལ་བ་རང་ལ་རྒྱལ་གྱི། ད་རྣམ་ངེས་དར་ཊཱིཀ་ནང་ལ་ཕྱི་མ་གཉིས་དཔེ་དོན་མི་རྒྱལ། འོ་ན་ཕྱི་མ་གཉིས་དཔེ་དོན་མི་རྒྱལ་བ་དེ་ད་ལྟ་གཞན་དོན་སྒྲུབ་རྟགས་དང་དེ་འདྲས་སྐད་གསུང་གི་ཡོད་ས་མ་རེད་ག། ག་འདྲས་རྒྱག་གི་འདུག་ཟེར་ན། ཆོས་ཅན་གཞི་མ་གྲུབ་ན་ཕྱི་མ་གཉིས་དེ་རྒྱག་ཡོང་དུས་དཔེ་ལ་བརྒྱབ་པ་ཡིན་ན། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མི་འགྲུབ་པ་ཡིན་གསུངས་ཡོད་བ། དེ་འདྲ་རྒྱག་འགྲོ་དགོས་ཟེར་བ། ད་དེ་ཇི་ལྟར་རྟགས་འདི་ག་འདྲས་བྱས་ནས་ཆོས་ཅན་གཞི་གྲུབ་པའི་ཆ་གི་རེད་བ། བྱས་ཙང་ཁོང་གིས་ཆོས་ཅན་སྤྱི་ཙམ་པ་ལ་རྒྱག་བྱས། ད་གཞན་དོན་སྒྲུབ་རྟགས་དང་དགག་རྟགས་དང་དེ་འདྲའི་ཁྱད་པར་གང་མེད་པ་བྱས་ཀྱི། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མི་འགྲུབ་པ། དཔེ་དེ་དེ་ཁེགས། ཨ་ནི་དོན་ག་རེ་རེད་ཟེར་ན། དོན་ལ་ལས་སུ་འདྲ་གི་མི་འདུག་བ། ག་རེ་ཟེར་ན། ཕྱོགས་ཆོས་ཀྱི་སྒོའི་ནང་གི་རྟགས་གཉིས་པོ་དེ་ལྡོག་ཡུལ་མི་མཐུན་ཕྱོགས་མཐའ་དག་ཕྱི་རྒོལ་གྱི་ཚད་མས་མ་གྲུབ་ཀྱང་། ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ། འོ་དེ་ཉིད་དཔེ་དོན་མི་རྒྱལ། དེ་ཕྱིར་ཆོས་མི་མཐུན་དཔེ་ལ། ངེས་པ་འདི་ལ་གཞི་མི་འདོད་ཟེར་ཞིག་མེད་པས། ག་རེ་ཟེར་ན། ལྡོག་གཞི་མི་མཐུན་ཕྱོགས་མཐའ་དག་ད་མི་མཐུན་ཕྱོགས་མཐའ་དག་ལ་མེད་པ་ངེས་པ་ལ་ལྡོག་གཞི་མི་མཐུན་ཕྱོགས་མཐའ་དག་ངེས་དགོས་མ་རེད་གསུང་གི་ཡོད་རེད་བ། འོ་དེ་ཉིད་ད་དཔེ་དོན་མི་རྒྱལ། ད་ག་རེ་དཔེ་དོན་ག་རེ་དཔེ་ག་འདྲ་མི་རྒྱལ་ཟེར་ན། དཔེ་ལ་ག་རེ་རེད་ཟེར་ན་དེ་དག་རང་རེད། ག་རེ་ཟེར་ན། ཕྱོགས་ཆོས་མ་གྲུབ་ན། ག་རེ་ཟེར། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མི་འགྲུབ་པ་ཡིན། ཡིན་ནའི་རྟགས་ཨ་འདྲ་ལ་ག་རེ་མ་ཡིན་ཟེར་ན། ལྡོག་གཞི་མི་མཐུན་ཕྱོགས་མཐའ་དག་སྐབས་ཀྱི་རྒོལ་བས་མ་ངེས་ན། ཨ་ནི་ལྡོག་ཁྱབ་དང་རྗེས་ཁྱབ་མི། ལྡོག་ཁྱབ་དང་རྗེས་ཁྱབ་མི་འགྲུབ་པ་ཨ་ཡིན་ཟེར་ན་མ་ཡིན་གསུངས་ཀྱི། འོ་ད་རྒྱལ་སྲས་རིན་པོ་ཆེ་གི་རྣམ་ངེས་དར་ཊཱིཀ་ནང་ལ་འོ་དཔེ་དོན་སྦྱོར་ས་དེ་འདུག་གསུང་དགོས་ས་རེད། ཀྱེ་རིགས་པ་དཔེ་དོན་རྒྱལ་ཟེར་ཡ་དེ། འོ་དང་པོ་གསུམ་དཔེ་དོན་རྒྱལ། ཕྱི་མ་གཉིས་དཔེ་དོན་དུ་མི་རྒྱལ། ཕྱི་མ་གཉིས་དཔེ་དོན་དུ་མི་རྒྱལ་བ་དེ་ཡང་ད་ལྟ་དེ། དེ་ལྟར་ཡིན་པ་དེ་རྣམ་ངེས་དར་ཊཱིཀ་ནང་ལ་འདི་འདྲ་ཞིག་གསུངས་ཡོད་འདུག་ད་དང་པོ་དེ་ཚོ་ཞུ་མི་དགོས་པ་བྱས། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མི་འགྲུབ་པ་བཞིན་དུ། ཕྱོགས་ཆོས་ཀྱི་སྒོའི་ནང་གི་རྟགས་ཨ་འདྲ་གཉིས་པོ་དེའི་ལྡོག་ཡུལ་མི་མཐུན་ཕྱོགས་མཐའ་དག་ཕྱི་རྒོལ་གྱི་ཚད་མས་མ་གྲུབ་ན། ལྡོག་ཁྱབ་དང་དེའི་ཕྱོགས་ཀྱི་རྗེས་ཁྱབ་ཡང་མི་འགྲུབ་པ་ཞེས་དཔེ་དོན་མི་སྦྱོར་ཏེ། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མ་གྲུབ་ལ། རྟགས་ཨ་འདྲ་གི་ལྡོག་ཡུལ་མི་མཐུན་ཕྱོགས་མཐའ་དག་ཕྱི་རྒོལ་གྱི་ཚད་མས་མ་གྲུབ་ཀྱང་། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གཉིས་ཀ་ཕྱི་རྒོལ་གྱིས་ངེས་པར་བྱར་ཡོད་པའི་ཕྱིར་གསུངས་ཀྱི། འོ་དེ་འདྲའི་ཅིག་བྱས་ད་ཕྱི་མ་གཉིས་དཔེ་དོན་མི་རྒྱལ་བ་དེ་དེ་འདྲའི་གསུང་དགོས་ས་རེད། ད་དེའི་ཁ་ཐུག་དེ་རྣམ་བཤད་ཐར་ལམ་གསལ་བྱེད་དང་ཨ་ནི་གསུང་ཚིག་མི་མཐུན་པ་ཞིག་ག་རེ་ཡོད་རེད་ཟེར་ན། ཨ་ནི་རྣམ་ངེས་དར་ཊཱིཀ་ནང་ལ་ད་ག་རེ་གསུངས་པ་རེད་ཟེར་ན། གཞི་མ་གྲུབ་ཆོས་ཅན་བཟུང་དགག་རྟགས་ཨ་འདྲ་ཡོད་གསུངས་པ་རེད། འོ་དེ་ད་གིན་ཐར་ལམ་གསལ་བྱེད་བྱས་ན་ཀྱེ་རིགས་པ་དཔེ་དོན་རྒྱལ་བ་བྱའོ་ཟེར་ཡ་དེ་གཞི་མ་གྲུབ་ཆོས་ཅན་བཟུང་སྒྲུབ་རྟགས། སྒྲུབ་རྟགས་ཟེར་གི་མ་རེད་གསུངས་པ་རེད་བ། ད་ད་ལྟ་རྣམ་ངེས་དར་ཊཱིཀ་ནང་ལ་གཞི་མ་གྲུབ་ཆོས་ཅན་བཟུང་། གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་ཨ་འདྲ་ཡོད་གསུངས་ཀྱི། ད་གསུང་ཚིག་མི་མཐུན་པ་དེ་འདྲས་བྱུང་གི་འདུག་བ། འོ་དེ་ག་འདྲས་འདུག་ཟེར་ན། རྣམ་ངེས་དར་ཊཱིཀ་འདི་འདྲས་གསུངས་ཀྱི་འདུག་བ། ཡང་གཞི་མ་གྲུབ་ཆོས་ཅན་བཟུང་ན་དེའི་དགག་བྱ་འགོག་པ་དགག་རྟགས་ལ་སྲིད་ཀྱང་སྒྲུབ་རྟགས་ལ་མི་སྲིད་དོ་སྙམ་དུ་སྒྲུབ་རྟགས་ཁོ་ན་ལ་སྦྱར་བར་མི་བྱ་སྟེ། རྟགས་ཡང་དག་ཡིན་ན་ཤེས་འདོད་ཆོས་ཅན་གཞི་གྲུབ་པས་ཁྱབ་པ་དགོས་ཀྱི། རྟགས་ཡང་དག་གི་ཤེས་འདོད་ཆོས་ཅན་ཡིན་ན་གཞི་གྲུབ་མི་དགོས་པའི་ཕྱིར་དང་། གཞི་མ་གྲུབ་ཆོས་ཅན་དུ་བཟུང་ནས་ཐ་སྙད་འབའ་ཞིག་སྒྲུབ་པའི་རྟགས་ཡང་དག་ཡང་སྲིད་པའི་ཕྱིར་རོ་གསུངས་ཀྱི། འོ་ད་དེ་འདྲ་ཞིག་གསུངས་ཀྱི། ག་རེ་ཟེར་ན་རྣམ་ངེས་དར་ཊཱིཀ་ནང་ལ་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་ཨ་ནི་ཐ་སྙད་འབའ་ཞིག་སྒྲུབ་པའི་སྒྲུབ་རྟགས་ཡང་དག་ཞིག་སྲིད་ཀྱི་རེད། ད་རྡོག་རྡོག་བྱས་ན་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་ཡང་དག་སྲིད་ཀྱི་རེད་གསུངས་ཀྱི། དེ་འདྲ་ཞིག་གསུངས་ཡོད་འདུག་བ། འོ་དེ་འདྲ་ཞིག་གསུངས་པ་རེད། ད་སོ་སོ་ཡིག་ཆ་བྱས་ན་བླ་མ་རྗེ་བཙུན་ཆོས་རྒྱལ་མཚན་ཡིག་ཆ་རེད། ཡིན་དུས་ཙམ་པ་རྗེ་བཙུན་ཆོས་རྒྱལ་མཚན་གྱིས་ད་ལྟ་དེ་ཁ་ཐུག་དེ་ཨ་ནི་ག་རེ་གསུངས་པ་རེད་ཟེར་ན། ཊཱི་ཀ་གཉིས་ཀྱི་ལུགས་སོ་སོ་ནས་མར་བཀོད་ཀྱི་ཡིན། ད་ག་རེ་ཟེར་ན་ཐར་ལམ་གསལ་བྱེད་ཀྱི་ལུགས་གཞི་བཞག་བྱས་ན་ད་གིན་ནང་བཞིན་གྱི་གཞི་མ་གྲུབ་ཆོས་ཅན་ཡིན་ཙང་སྒྲུབ་རྟགས་མེད། ད་རྣམ་ངེས་དར་ཊཱིཀ་གི་ལུགས་བྱས་ན་གཞི་མ་གྲུབ་ཆོས་ཅན་ཡིན་ཙང་སྒྲུབ་རྟགས་ཡོད། འོ་དེ་འདྲ་ཅིག་གསུངས་ཡོད་པ་རེད། ད་ཡོད་པ་དེ་རྟགས་དེ་འོ་ན་ག་རེ་བཀོད། ཡོད་པ་དེ་ག་རེ་བཀོད་དགོས་ཟེར་ན། ད་རྣམ་ངེས་དར་ཊཱིཀ་ནང་ལ་ཁ་གསལ་པོ་མི་འདུག་བ། གཞི་མ་གྲུབ་ཆོས་ཅན་ཡིན་བཟུང་བའི་ཐ་སྙད་འབའ་ཞིག་སྒྲུབ་པའི་སྒྲུབ་རྟགས་ཡིན་ན་སྲིད་པའི་ཕྱིར་རོ་ཟེར་ཏེ་དེ་འདྲ་གསུངས་པ་རེད་མ་གཏོགས་དེ་མཚན་གཞི་ངོས་བཟུང་བ་མ་རེད་བ། ད་ད་ལྟ་རྗེ་བཙུན་ཆོས་རྒྱལ་མཚན་གྱིས་ཨ་ནི་རྣམ་འགྲེལ་ནང་ལ་ག་རེ་ངོས་བཟུང་བཞག་པ་རེད་ཟེར་ན། ནམ་རྒྱུན་ང་ཚོ་བཀོད་ཡ་དེ་ག་རེ་ཟེར་ན། སྐྱེས་བུ་ཆོས་ཅན། སྡུག་བསྔལ་བ་ཡིན་ཏེ་རི་བོང་རྭས་སྦོ་ཕུག་པའི་ཕྱིར་ཞེས་བཀོད་པའི་ཚེ་ན་རི་བོང་རྭས་སྦོ་ཕུག་པ་དེ་ཆོས་ཅན། སྐྱེས་བུ་སྡུག་བསྔལ་བ་སྒྲུབ་པའི་རྟགས་ལྟར་སྣང་ཡིན་ཏེ་དེ་སྒྲུབ་ཀྱི་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པའི་ཕྱིར་ཟེར་ན། འོ་དེ། རྣམ་ངེས་དར་ཊཱིཀ་གི་ལུགས་གཞི་བཞག་བྱས་ན་ད་གཞི་མ་གྲུབ་ཆོས་ཅན་ཡིན་བཟུང་སྒྲུབ་རྟགས་ཡང་དག་ཡིན་གསུངས་ཀྱི་འོ་དེ་འདྲ་ཅིག་ད་གསུང་དགོས་ས་རེད། ཡིན་དུས་ཙམ་པ་ད་རྡོག་རྡོག་བྱས་ན་རྣམ་ངེས་དར་ཊཱིཀ་གི་གཞུང་གཞི་བཞག་བྱས་ན་གཞི་མ་གྲུབ་ཆོས་ཅན་ཡིན་བཟུང་སྒྲུབ་རྟགས་ཡང་དག་ཡོད་གསུངས་ཀྱི་དེ་འདྲ་གསུང་དགོས་ས་རེད། ད་ག་ནང་བཞིན། ཨ་ནི་ད་ལྟ་ཚད་མ་རིགས་རྒྱན་རྒྱལ་བ་དགེ་འདུན་གྲུབ་ཀྱི་ཚད་མ་རིགས་རྒྱན་ནང་ལ་གཞི་མ་གྲུབ་ཆོས་ཅན་ཡིན་བཟུང་སྒྲུབ་རྟགས་ཡང་དག་ཡོད་རེད་གསུངས་ཀྱི་རྟགས་ད་ག་རང་བཀོད་ཀྱི་འདུག་བ། ད་ལྟ་དེ། འོ། ད་ལྟ་རྟགས་དེ་བཀོད་དེ་ཨ་ནི་གཞི་མ་གྲུབ་ཆོས་ཅན་ཡིན་བཟུང་སྒྲུབ་རྟགས་ཡང་དག་ཡོད་གསུངས་ཀྱི། ད་རྡོག་རྡོག་བྱས་ན་རྣམ་ངེས་དར་ཊཱིཀ་དང་རྒྱལ་བ་དགེ་འདུན་གྲུབ་ཀྱི་ཚད་མ། རིགས་རྒྱན་དེ་ཚོ་ནས་བྱས་པའི་ནི་གཞི་མ་གྲུབ་ཆོས་ཅན་ཡིན་བཟུང་སྒྲུབ་རྟགས་ཡང་དག་ཡོད་གསུངས་ཀྱི་དེ་འདྲས་གསུང་དགོས་ས་རེད། འོ་དེ་འདྲས་གསུང་དགོས་ས་རེད། ཨ་ནི། རྣམ་བཤད་ཐར་ལམ་གསལ་བྱེད་ཀྱི་རང་ལུགས་གཞི་བཞག་བྱས་ན་གཞི་མ་གྲུབ་ཆོས་ཅན་ཡིན་བཟུང་བའི་ད། སྒྲུབ་རྟགས་ཡང་དག་མེད། དགག་རྟགས་ཡང་དག་ཡོད་གསུངས་ཀྱི་དེ་འདྲས་གསུང་དགོས་ས་རེད་བ། ད་དེ་ཡང་ཕར་བརྒྱབ་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་གཞུང་གཅིག་དང་གཉིས་ད་ཚད་མ་སྐོར་ལ་ཞིབ་འགྲེལ་ཅང་མཇལ་མ་སོང་སྟེ། ཡིན་ནའི་ལས། ད་ལྟ་ཐར་ལམ་གསལ་བྱེད་ཀྱི་གསུང་སྟངས་དེའི་ནང་བཞིན་ཕལ་ཆེར་གཞི་མ་གྲུབ་ཆོས་ཅན་ཡིན་བཟུང་བའི་དགག་རྟགས་ཡང་དག་ཡོད། སྒྲུབ་རྟགས་ཡང་དག་མེད་ཟེར་ཡ་གྱི་ཕལ་ཆེར་གསུང་གི་མེད་འགྲོ་བསམ་ས་ཞིག་བཟོ་ཙམ་ཞིག་ག་ནས་ཐོན་གྱི་འདུག་ཟེར་ན། ད་ལྟ་ང་ཚོ་དབུ་མ་དགོངས་པ་རབ་གསལ་ནང་དེ་འདྲ་ཞིག་ཐོན་གྱི་འདུག་བ། ག་རེ་ཟེར་ན། ག་རེ་ཟེར་དགོས་རེད། ད་མོ་གཤམ་གང་ཟག་གི་བདག་འགོག་ཁ་ཐུག་དེ། མོ་གཤམ་བུ་དང་སྐྱེ་བ་དང་འདྲ་ཞིང་། དེ་དག་གཅོད་པའི་བདག་ནི་ཡོད་མིན་ཞིང་ཞེས་པའི་ཁ་ཐུག་དེ། ཨ་ནི། རྟགས་ཤིག་བཀོད་པ་རེད་བ། ག་རེ་ཟེར་ན། མོ་གཤམ་བུ་དང་སྐྱེ་བ་དང་འདྲ་ཕྱིར་ཟེར་དུས། ད་མོ་གཤམ་བུ་དང་ཟེར་དུས་མོ་གཤམ་བུ་དེ་མཐུན་པའི་ཆོས། ཨ་ནི་སྐྱེ་བ་དང་འདྲ་ཕྱིར་ཟེར་དེ་རྟགས་བྱས་ཀྱི། ཨ་ནི། བསྒྲུབ་བྱའི་ཆོས་ལ་ཨ་ནི་གང་ཟག་གི་བདག་ཏུ་འཛིན་པའི་བདག་དང་གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་མ་ཡིན་ཏེ་གསུངས་ཀྱི། རྩོད་གཞི་ལ་ག་རེ་བཀོད་པ་རེད། འོ་རྒྱ་མཚོས་དེ་ལྟར་རིག་ལ། ད་རང་ལུགས་དེ་ལྟར་ཁས་ལེན་གྱི། དེའི་རྗེས་སུ་འབྲང་གི། ཨ་ནི་དེ་ལྟར་གྲུབ་མཐའ་སྨྲ་བདེ་བ་ཞིག་རེད་བ། ཡིན་ནའི་ལས་ད་དོགས་པ་ཟེར་ནས་མི་འདུག་རིག་རྩོད་གཞི་ལ་ག་རེ་བཀོད་པ་རེད་ཟེར་ན། ཕྱི་རོལ་པ་ཡིས་ཇི་ལྟར་ཀུན་བརྟགས་པའི་བདག་ཟེར། འོ་དེ་རྩོད་གཞི་ཁེལ་རེད་བ། ད་ཕྱི་རོལ་པ་ཡིས་ཇི་ལྟར་ཀུན་བརྟགས་པའི་བདག་དེ་རྩོད་གཞི་ལ་ཁེལ་བྱས་ན། ད་ག་ནས་བཀོད་དགོས་རེད་ཟེར་ན། ཕྱི་རོལ་པ་ཡིས་ཇི་ལྟར་ཀུན་བརྟགས་པའི་བདག་དེ་ཆོས་ཅན། དེ་ལྟར་གྱུར་པའི་བདག་ནི་ཡོད་མིན་ཞིང་ཟེར་དུས། དེ་ཁོ་ན་ཉིད་དུ་གྲུབ་པ་མ་ཡིན་ཏེ། སྐྱེ་བ་དང་བྲལ་བའི་ཕྱིར། དེ་ནས་འདི་ནི་ངར་འཛིན་རྟེན་དུ་མི་རིགས་ལ་ཟེར་དུས་ག་འདྲས་བཀོད་པ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད་ད། ཕྱི་རོལ་པ་ཡིས་ཇི་ལྟར་ཀུན་བརྟགས་པའི་བདག་དེ་ཆོས་ཅན། ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་མི་རུང་སྟེ། ཨ་ནི་སྐྱེ་བ་དང་བྲལ་བའི་ཕྱིར། ད་ག་ནང་བཞིན་ཀུན་རྫོབ་ཏུ་ཡང་ཡོད་པ་མིན་ཏེ། ཨ་ནི་སྐྱེ་བ་དང་བྲལ་བའི་ཕྱིར་གསུངས་ཀྱི། དེ་འདྲའི་རྟགས་གསུམ་བཀོད་ཡོད་པ་རེད་བ། ད་རྟགས་གསུམ་དེ་བཀོད་ཡོང་དུས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེའི་རྟགས་གསུམ་དེ་ལ་སྐྱོན་བརྗོད་ག་འདྲ་བྱས་པ་རེད་ཟེར་ན། རྟགས་དེ་སྨྲས་པའི་ཆོས་ཅན་བཀག་འདུག་སྟེ། ཡིན་ནའི་རྟགས་དང་ཆོས་གཉིས་རྣམ་བཅད་ཙམ་རེད་གནས་ཀྱི་སོ་གསུངས་ཀྱི། དེ་འདྲ་གྱི་རྣམ་བཅད་ཙམ་གསུངས་ཀྱི། བྱས་ཙང་རྣམ་པར་བཅད་ཙམ་ཟེར་དུས་ད་ག་རེ་ཟེར་ན། ཁོ་བསྒྲུབ་བྱ་མེད་དགག་ཡིན་པ་དེ་འདྲའི་ཅིག་ལ་སྦྱར་འགྲོ་བའི་བཟོ་འདྲ་ཅིག་རོབ་ཙམ་ཐོན་གྱི་འདུག་འོ་དེ་སོ་སོ་མ་དེ་འདྲ་ཞུ་ཡ་ཡིན། ག་རེ་ཟེར་ན་ད་དེའི་ཁ་ཐུག་དེ་འདི་འདྲ་ཞིག་གསུངས་པ་རེད། དགོངས་པ་རབ་གསལ་བྱས་ན་འདི་འདྲ་ཞིག་གསུངས་པ་རེད། དེ་དག་གིས་ཇི་ལྟར་བརྟགས་པ་དེ་ལྟར་དུ་གྱུར་པ་སྟེ། དེ་ཁོ་ན་ཉིད་དུ་ཡོད་པ་མིན་ཏེ། སྐྱེ་བ་དང་བྲལ་བ་སྟེ་མ་སྐྱེས་པའི་ཕྱིར་ཞེས་པའི་རྟགས་ནི། མུ་སྟེགས་རང་གི་རྗེས་སུ་དཔག་པ་སྟེ་ཁས་བླངས་པའོ། དཔེར་ན་མོ་གཤམ་གྱི་བུ་ལྟར་རོ་གསུངས་ཀྱི། ད་དེ་ནས་མ་གསུང་དགོས་རེད་བ། རྟགས་དེ་སྨྲས་པའི་ཆོས་ཅན་བཀག་ཀྱང་། སྨྲས་པའི་ཆོས་ཅན་བཀག་པ་རེད། སྐྱོན་མེད་པ་ནི་རྟགས་ཀྱི་སྐྱོན་འཇུག་གི་མ་རེད། མི་འཇུག་པའི་རྒྱུ་མཚན་ག་རེ་ཟེར་ན། རྟགས་དང་ཆོས་གཉིས་ཀ་རྣམ་བཅད་ཙམ། རྣམ་བཅད་ཙམ་ཡིན་པའི་གནད་ཀྱིས་སོ། སོ་དེ་འདྲ་ཞིག་གསུངས་ཡོད་འདུག་བ། ཡིན་དུས་ཙམ་པ། རྟགས་དེ་ཆོས་ཅན། རྟགས་དེ་སྨྲས་པའི་ཆོས་ཅན་སྤྱིར་བཏང་ཚད་མས་བཀག་འདུག་རེད། བཀག་ནས་ལས་རྟགས་ཀྱི་ཕྱོགས་ཆོས་མ་གྲུབ་པའི་སྐྱོན་ཡོད་མ་རེད། ག་རེ་རེད་ཟེར་ན། རྟགས་དང་ཆོས་གཉིས་ཀ་ག་རེ་ཟེར་ན་རྣམ་བཅད་ཙམ་རེད། དགག་བྱ་བཀག་ཙམ་རེད་གསུང་གི་ཡོད་རེད་བ། རྡོག་རྡོག་བྱས་ན་རྟགས་དང་ཆོས་གཉིས་སུ་ད་ཆོས་དེ་བསྒྲུབ་བྱའི་ཆོས། བསྒྲུབ་བྱའི་ཆོས་དགག་བྱ་བཀག་ཙམ་རེད་ཟེར་དུས་བསྒྲུབ་བྱའི་ཆོས་དགག་པ་རེད་གསུང་གི་ཡོད་རེད་བ། ཡིན་དུས་ཙམ་པ་ཕལ་ཆེར་ད་ལྟ་གསུང་འདི་ལ་ཕར་བརྒྱབ་ཡིན་ན། ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། དགག་རྟགས་ལ་ག་རེ་ཡོད་རེད་ཟེར་ན། སྨྲས་པའི་ཆོས་ཅན་གཞི་མ་གྲུབ་པ་ཞིག་བཟུང་ནས་ལས་སྐྱོན་མེད། ད་ག་རེ་ཡོད་རེད་ཟེར་ན། སྒྲུབ་རྟགས་ལ་སྨྲས་པའི་ཆོས་ཅན་གཞི་མ་གྲུབ་པ་ཞིག་བཟུང་ནས་ལས་སྐྱོན་ཡོད་གསུངས་ཀྱི། བྱས་ཙང་འོ་དེ་འདྲས་ཀྱི་ཐར་ལམ་གསལ་བྱེད། འོ་དེ་འདྲས་སོང་ཙང་ཨ་ནི་ཐར་ལམ་གསལ་བྱེད་ཀྱི་ད་ལྟ་ག་རེ་གསུང་གི་ཡོད་རེད་ཟེར་ན། གཞི་མ་གྲུབ་ཆོས་ཅན་ཡིན་བཟུང་བའི་སྒྲུབ་རྟགས་ཡང་དག་མེད། དགག་རྟགས་ཡང་དག་ཡོད་གསུངས་པ་དེ་དང་། ད་ལྟ་དགོངས་པ་རབ་གསལ་གྱི་གཞུང་དེ་གཉིས་ལ་ཕར་བརྒྱབ་པ་ཡིན་ན་ནི་མཐུན་ཁྱད་མེད་འགྲོ་བསམ་བསམ་འདྲ་ཞིག་འོ་དེ་འདྲས་ཞིག་སླེབས་ཀྱི་འདུག་བ། འོ་དེ་འདྲས་ཞིག་རེད། ཡིན་དུས་ཙམ་པ་ད་སྤྱིར་བཏང་གཞི་མ་གྲུབ་ཆོས་ཅན་ཡིན་བཟུང་བའི་དགག་རྟགས་ཡང་དག་ཡོད། སྒྲུབ་རྟགས་ཡང་དག་མེད་ཟེར་ཡ་དེ་ཐར་ལམ་གསལ་བྱེད་ཀྱི་རང་ལུགས་དང་། ད་ག་ནང་བཞིན་དགོངས་པ་རབ་གསལ་གྱི་གཞུང་དེ་ལ་ཕར་བརྒྱབ་པ་ཡིན་ན་མཐུན་ཁྱད་ཡོད་པའི་བཟོ་འདྲ་ཞིག་འོ་དེ་འདྲས་བྱས་ཤིག་ད་སྤྱིར་བཏང་ གསུང་ཚུལ་མི་འདྲ་ཟེར་ནས་མི་འདུག་བ། དེ་འདྲའི་མང་པོ་ཞིག་སླེབས་ཡོང་གི་འདུག་བ། རྣམ་ངེས་དར་ཊཱིཀ་དང་ཚད་མ་རིགས་གཏེར་དེ་ཚོ་ནང་ལ་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་སྟངས་དང་ཡོད་གསུངས་པ་བྱས། ད་ཐར་ལམ་གསལ་བྱེད་རང་ལུགས་བྱས་ན་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་སྟངས་དང་མེད་ཟེར་གྱི། ད་གཞུང་གི་གསུང་ཚུལ་མི་མཐུན་པ་ཟེར་ནས་མི་འདུག་བ། དེ་འདྲའི་མང་པོ་ཞིག་སླེབས་ཀྱི་འདུག་ཡིན་ནའི་ལ་ད་རང་ལུགས་བྱས་ན་སྐྱབས་ཡུལ་ཐར་ལམ་གསལ་བྱེད་ཀྱི་རྗེས་སུ་འབྲང་གྱི་ད་ཡིག་ཆ་རྗེ་བཙུན་ཆོས་རྒྱལ་མཚན་ད་ག་ནང་བཞིན། ཨ་ནི་ཡིག་ཆ་གཞན་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པ་ད་མཁས་པ་དེ་ཚོ་ཐམས་ཅད་ཀྱིས་ཨ་ནི་ག་རེ་བརྒྱབ་པ་རེད་ཟེར་ན་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་ཡང་དག་མེད། དགག་རྟགས་ཡང་དག་ཡོད་གསུངས་ཀྱི་ད་ཐར་ལམ་གསལ་བྱེད་སྐྱབས་ཡུལ་ཞེས་བྱ་དེ་འདྲའི་རྒྱག་དགོས་རེད་བ། འོ་དེ་འདྲའི་ཞིག་རེད། འོ་རྒྱག་ཚུལ་དེ་དག་རེད་ལ་ད་རང་ལུགས་དེ་དག་ཁས་ལེན་གྱི་དེའི་རྗེས་སུ་འབྲང་གྱི་ཨ་ནི་དེ་དག་གྲུབ་མཐའ་སྨྲ་བསྡད་པ་ཞིག་རེད་བ། ཡིན་ནའི་ལས་ད་དོགས་པ་ཟེར་ནས་མི་འདུག་རིགས་པ་ངོས་ནས་བྱས་པ་ཡིན་ན་ད་རིགས་པ་ཡང་འདྲ་པོ་དེ་འདྲའི། ད་ག་རེ་ཟེར་དགོས་རེད། དོགས་གནས་མང་པོ་ཞིག་སླེབས་ཡོང་པ་དེ་འདྲ་ཞིག་རེད་ཡ་བསམ་གྱི་འདུག་ག་རེ་ཟེར་ན། ཐར་ལམ་གསལ་བྱེད་གཞིར་བཞག་བྱས་ན་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་ཡང་དག་མེད། དགག་རྟགས་ཡང་དག་ཡོད་གསུངས་པ་རེད་བ། ད་དེ་སོང་ན་ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་བའི་དགག་རྟགས་ཡང་དག་དེ་ག་འདྲས་འགོད་དགོས་རེད་ཟེར་ན། བར་གྱི་རྟག་དངོས་ཆོས་ཅན། རང་གི་གསལ་བ་སྟོང་པ་ལ་དོན་དམ་པར་འཕྲོ་འདུ་མ་འབྲེལ་ཏེ། ཁྱབ་བྱེད་ཀྱི་དངོས་པོ་མ་ཡིན་པའི་ཕྱིར་ཟེར་ཡ་ད་དེ་ཚོ་བཀོད། ཨ་ནི་དེ་ཚོ་གིས་ད་སྨད་པའི་ཆོས་ཅན་གཞི་གྲུབ་ཀྱི་མ་རེད་དེ། རང་སྡེའི་ཆོས་ཅན་གཞི་གྲུབ་ཀྱི་རེད་དེ། ད་གསལ་པོ་གསུང་གི་འདུག་བ། རང་སྡེའི་ཆོས་ཅན་གཞི་མ་གྲུབ་ན་ད་སྐྱོན་འཇོག་གི་རེད་གསུང་གི་རེད་བ། ད་རང་སྡེའི་ཆོས་ཅན་གཞི་གྲུབ་པ་ཡིན་ན་རང་སྡེའི་ཆོས་ཅན་དེ་ལ་ག་རེ་བཞག་དགོས་རེད་ཟེར་ན། བར་གྱི་རྟག་དངོས་ཀྱི་དོན་སྤྱི་དེ་བཞག་དགོས་རེད། ད་དེ་འདྲ་གསུང་གི་རེད་བ། ད་བར་གྱི་རྟག་དངོས་ཀྱི་དོན་སྤྱི་དེ་བཞག་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐབས་ཀྱི་རྒོལ་བ་གྲངས་ཅན་པ་དེ་ཨ་ནི་བར་གྱི་རྟག་དངོས་ཀྱི་དོན་སྤྱི་དང་བར་གྱི་དེ་དབྱེར་མེད་གཅིག་ཏུ་འཁྲུལ་བྱས། ད་དེ་འདྲའི་རེད་བ། ག་རེ་ཟེར་ན་སྣང་བ་རང་མཚན་མ་ཡིན་པ་དེ་གཙོ་བོ་ཕྱི་རོལ་པ་ལ་སྒྲུབ་དགོས་རེད་བ། ཡིན་དུས་ཙམ་པ། འོ་དེ་འདྲ་བའི་རྟོག་པའི་སྣང་བ་ད་ག་རང་རྟོག་པ་ཁོ་རང་སྒྲུབ་འཇུག་སོང་ཙང་ཨ་ནི་རྟོག་པའི་སྣང་བ་ད་ག་རང་ཡུལ་དེ་ཡིན་གསུང་གི་རེད་བ། ཡིན་དུས་ཙམ་པ་བར་གྱི་རྟག་དངོས་ཀྱི་དོན་སྤྱི་དང་བར་གྱི་རྟག་དངོས་གཉིས་དེ་དབྱེར་མེད་གཅིག་ཏུ་འཁྲུལ་བྱས། ཨ་ནི་དེའི་ཆ་ནས་སྒྲུབ་པ་སོང་ཙང་ཨ་ནི་བར་གྱི་རྟག་དངོས་ཀྱི་དོན་སྤྱི་བར་གྱི་རྟག་དངོས་ཀྱི་ག་རེ་ཟེར་བ་རེད། ད་བར་གྱི་རྟག་དངོས་ཀྱི་དོན་སྤྱི་དེ་དེ་སྒྲུབ་ཀྱི་རྩོད་གཞིའི་ཆོས་ཅན་ཟེར་ནས་མི་རུང་རང་འབྲས་ཆོས་ཅན་ལ་འགྲོ་གི་རེད། དེ་འདྲའི་ལན་བསྐྱོན་པ་ཡིན་ན། ཨ་ནི་དོགས་པ་གི་ཆ་ནས་ག་རེ་ལན་ཡོང་གི་འདུག་ཟེར་ན། ཨ་ནི་ག་རེ་ཟེར་བ་རེད་ད། རི་བོང་རྭ། འོ་རི་བོང་རྭ་ཆོས་ཅན་རྟགས་སུ་བཀོད་པ་ཡིན། རྟགས་ཡིན་ཏེ་རྟགས་སུ་བཀོད་པ་ཡིན་པའི་ཕྱིར། རྟགས་དེ་འདྲ་བཀོད་པ་ཡིན་ནའི་འདྲ། ཡང་མིན་ན་བར་གྱི་རྟག་དངོས་ཆོས་ཅན་རྟགས་སུ་བཀོད་པ་ཡིན། རྟགས་ཡིན་ཏེ་རྟགས་སུ་བཀོད་པ་ཡིན་པའི་ཕྱིར། ད་གཞན་དག་གྲངས་ཅན་པ་ལྟ་བུ་ཅིག་ལ་བར་གྱི་རྟག་དངོས་ཆོས་ཅན། རྟགས་ཡིན་ཏེ་རྟགས་སུ་བཀོད་པ་ཡིན་པའི་ཕྱིར་ཟེར་ན། ད་དེ་ཡང་རྟགས་ཡང་དག་རེད་པས། ག་རེ་རེད་ཟེར་ན་ཁོ་ཕྱོགས་ཆོས་གྲུབ་ས་གི་གཞི་གཙོ་བོ་དེ་ལ་ག་རེ་བཞག་ཆོག་གི་འདུག་ཟེར་ན། བར་གྱི་རྟག་དངོས་ཀྱི་དོན་སྤྱི་དེ་བཞག་ཆོག་གི་འདུག་ག་ག་རེ་ཟེར་ན་གྲངས་ཅན་པ་རང་ཉིད་ཀྱིས་བར་གྱི་རྟག་དངོས་ཀྱི་དོན་སྤྱི་དང་བར་གྱི་རྟག་དངོས་གཉིས་དེ་དབྱེར་མེད་གཅིག་ཏུ་ཞོན་འདུག་རེད་བ། དེ་ཙམ་གྱིས་ཁྱབ་པ་མེད་ན་ཨ་ནི་ད་ལྟ་དགག་རྟགས་དེ་ལ་འགྲོ་ཚུལ་དེ་ག་འདྲས་རེད། འོ་དགག་རྟགས་དེ་ལ་འགྲོ་ཚུལ་དེ་ག་འདྲས་རེད་ཟེར་གྱི། ད་དེ་འདྲའི་དོགས་པ་མང་པོ་ཅིག་དེ་འདྲ་སླེབས་བསྡད་པ་འོ་དེ་འདྲས་ཞིག་རེད་ཀྱ། ཡིན་ནའི་ལས་ད་སོ་སོའི་ངོས་ནས་བྱས་ན་དོགས་པ་དེ་ཚོ་སྤྱིར་བཏང་སླེབས་ཟིན་འདྲ་གི་ཨ་ཡོད་བསམ་ས་འདྲ་ཞིག་དེ་འདྲ་ཞིག་སླེབས་ཡོང་གི་འདུག་ག་རེ་ཟེར་ན། ག་འདྲས་རེད་ཟེར་ན། ད་ད་གིན་དེ་ཚོ་ཆགས་རེད་བ། ག་རེ་ཟེར་ན། ད་ལྟ་རིགས་རྒྱན་ནང་ལ་བཀོད་ཡ་དེ། རི་བོ་རི་བོ། རི་བོ་རི་བོ་བོ་བ་ཞིག་ཡོད། སྐྱེས་བུ་སྡུག་བསྔལ་སྒྲུབ་པའི་རྟགས་དང་། རྟགས་ལྟར་སྣང་ཡིན་ཏེ་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པའི་ཕྱིར་ཟེར་ཡ་དེ་དང་། ད་ག་ནང་བཞིན་བར་གྱི་རྟག་དངོས་ཆོས་ཅན་རྟགས་ཡིན་ཏེ་རྟགས་སུ་བཀོད་པ་ཡིན་པའི་ཕྱིར། ད་དེ་འདྲའི་རྟགས་དེ་ཚོ་གིས་ཨ་ནི། རང་འབྲས་ཆོས་ཅན་ཟེར་ནས་མི་འདུག་སྨད་པའི་ཆོས་ཅན་དེ་ལ་ག་རེ་འཇོག་ཐུབ་ཀྱི་མི་འདུག་ཟེར་ན། བར་གྱི་རྟག་དངོས་ཀྱི་དོན་སྤྱི་དེ་འཇོག་ཐུབ་ཀྱི་མི་འདུག་ག་རེ་རེད་ཟེར་ན། བར་གྱི་རྟག་དངོས་ཀྱི་དོན་སྤྱི་རྟགས་ལ་བཀོད་ཚུལ་དང་བར་གྱི་རྟག་དངོས་རྟགས་ལ་བཀོད་ཚུལ་གཉིས་དེ་དཔེ་ལོགས་ཀ་རེད། ག་རེ་རེད་ཟེར་ན། བར་གྱི་རྟག་དངོས་རྟགས་སུ་བཀོད་ཚུལ་དེ་བར་གྱི་རྟག་དངོས་ཁོ་རང་མ་ཚིག་ཟིན་གྱིས་ཟིན་པའི་ཐོག་ནས་མ་བཀོད་དགོས་རེད་བ། བར་གྱི་རྟག་དངོས་དོན་སྤྱི་རྟགས་སུ་བཀོད་ཚུལ་དེ་བར་གྱི་རྟག་དངོས་ཀྱི་དོན་སྤྱི་ཁོ་རང་རྟགས་ལ་མ་ཟིན་པའི་སྒོ་ནས་བཀོད་དགོས་ཀྱི་ཡོད་ཙང་། ཨ་ནི་དེ་ལ་དོགས་པ་རྩ་བ་ཉིད་ནས་འགྲོ་གི་མི་འདུག་ཟེར་ཡིན་དུས་ཙམ་པ། སྨད་པའི་ཆོས་རང་འབྲས་ཆོས་ཅན་དེ་ལ་བར་གྱི་རྟག་དངོས་ཀྱི་དོན་སྤྱི་དེ་དང་། ཨ་ནི་ད་ག་ནང་བཞིན་རི་བོ་རི་བོ་ཕུག་པའི་དོན་སྤྱི་གཉིས་དེ་དེ་སྒྲུབ་ཀྱི་ཤེས་འདོད་ཆོས་ཅན་བཅོས་མིན་ལ་འགྲོ་ཐུབ་ཀྱི་མི་འདུག་འགྲོ་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་འདིར་གཙོ་བོ་རྟགས་སུ་བཀོད་པ་ལ་རྒྱག་གི་ཡོད་ཙང་། ཨ་ནི་རེ་རེ་ནས་རྟགས་སུ་བཀོད་པ་དེ་ལ་སོ་སོ་སོ་མ་ཚིག་ཟིན་ལ་མ་རྟགས་སུ་དངོས་སུ་བཀོད་དགོས་པ་འོ་དེ་འདྲའི་ཅིག་གི་ཆ་ནས་བཤད་དགོས་ཀྱི་ཡོད་ཙང་། ཨ་ནི་དེ་རྟགས་སུ་བཀོད་པ་ཡིན་མིན་ལ་དོགས་པ་དེ་འདྲའི་གོང་ལ་ཞུས་པ་ནང་བཞིན་དེ་འདྲ་སླེབས་ཐུབ་ཀྱི་མི་འདུག་ཟེར་བ་དེ་འདྲའི་ཅིག་བྱས། ད་རྡོག་རྡོག་བྱས་ན། བར་གྱི་རྟག་དངོས་ཀྱི་དོན་སྤྱི་དང་བར་གྱི་རྟག་དངོས་གཉིས་དབྱེར་མེད་གཅིག་ཏུ་འཁྲུལ་ནས། ཨ་ནི་བར་གྱི་རྟག་དངོས་ཀྱི་དོན་སྤྱི་དེ་རྟགས། བར་གྱི་རྟག་དངོས་རྟགས་ཡིན་མིན་ལ་ཐེ་ཚོམ་ཟ་བ་བཞིན་དུ། བར་གྱི་རྟག་དངོས་ཀྱི་དོན་སྤྱི་ཡང་རྟགས་ཡིན་མིན་ཐེ་ཚོམ་ཟ་བ་དེ་འདྲའི་དབྱེར་མེད་གཅིག་ཏུ་འཁྲུལ་པ་ཅིག་སླེབས་ཀྱི་མི་འདུག་ཡིན་ནའི་ལ་ད་གིན་དེ་ལ་རང་གི་གསལ་བ་སྟོང་པ་ལ་དོན་དམ་པར་འཕྲོ་འདུ་འབྲེལ་མ་འབྲེལ་དེ་ལ་དབྱེར་མེད་གཅིག་ཏུ་འཁྲུལ་པ་ཞིག་སླེབས་ཀྱི་འདུག་བྱས་ཙང་དེ་གཉིས་ལ་མི་འདྲ་བའི་ཁྱད་པར་ཞིག་འདུག་གཅིག་བྱས་ན་དེ་འདྲའི་ཅིག་ཤོད་དགོས་མེད་འགྲོ་བསམ་ས་ཞིག་རེད། ད་གཉིས་པ་དེ་བྱས་པས་ན་དོན་དག་འདི་མ་འདྲ་དེ་ད་ག་རེ་རེད་ཟེར་ན། སྒྲུབ་རྟགས་ལ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་བ་རེད། ད་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་དུ་བཟུང་སོང་། གཞི་མ་གྲུབ་ཆོས་ཅན་དུ་བཟུང་སོང་ན་ཕྱོགས་ཆོས་གྲུབ་ཐུབ་ཀྱི་མི་འདུག་དགག་རྟགས་ལ་གཞི་མ་གྲུབ་ཆོས་ཅན་དུ་བཟུང་ནས་ལ་ཕྱོགས་ཆོས་གྲུབ་པ་འདུག་ཟེར་ཡ་དེ་ད་དེ་ག་འདྲས་ཟེར་དགོས་པ་རེད་ཟེར་ན། ད་སོ་སོ་གི་སེམས་ལ་འཆར་སྣང་ཙམ་ཞུས་པ་ཡིན་ན། གཙོ་བོ་དེ་ག་རེ་རེད་ཟེར་ན། སྒྲུབ་རྟགས་དགག་རྟགས་ཟེར་ནས་མི་འདུག་ད་ལྟ་དགག་རྟགས་དེ་སྤྱིར་བཏང་དགག་རྟགས་སྤྱི་ཙམ་པ་མ་རེད། ག་རེ་ཟེར་ན་བསྒྲུབ་བྱ་མེད་དགག་ཡིན་པ་དེ་རེད་བ། བསྒྲུབ་བྱ་མེད་དགག་ཡིན་པ། ད་ལྟ་རྟགས་བཀོད་ཡ་དེ་ཚོ་གང་ག་ལོག་གི་བསྒྲུབ་བྱ་མེད་དགག་རེད་བ། ཡིན་དུས་ཙམ་པ་བསྒྲུབ་བྱ་མེད་དགག་ལ་གཞི་མ་གྲུབ་ཆོས་ཅན་དུ་བཟུང་སོང་ན་ཨ་ནི་བསྒྲུབ་བྱ་མ་གྲུབ་པའི་སྐྱོན་ཡོད་མ་རེད། ཡིན་ནའི་ལ་བསྒྲུབ་བྱ་སྒྲུབ་པ་དང་མ་ཡིན་དགག་གང་རུང་ཞིག་ཡིན་སོང་ན་ཨ་ནི་གཞི་མ་གྲུབ་ཆོས་ཅན་དུ་བཟུང་སོང་ན་བསྒྲུབ་བྱ་དེ་མ་གྲུབ་པའི་སྐྱོན་ཡོད་རེད། དེ་མ་གྲུབ་པའི་སྐྱོན་ཡོད་སྟངས་ག་འདྲ་རེད་ཟེར་ན། རྟགས་འདྲ་ག་འདྲ་ཞིག་ཡིན་ནའི་ལ་བསྒྲུབ་བྱ་མེད་དགག་དེ་གྲུབ་ཡོང་དུས་ཁོ་རང་གི་རྩོད་གཞི་དེ་དེ་འཇལ་བྱེད་ཀྱི་རྗེས་དཔག་ཚད་མས་གྲུབ་མི་དགོས་ཀྱང་། རྟགས་འདྲ་སྒྲུབ་རྟགས་ག་འདྲ་ཞིག་ཡིན་ནའི་ལ་ཁོ་རང་བསྒྲུབ་བྱ་འཇལ་བྱེད་ཚད་མ་དེ་ཨ་ནི་ཁོ་རང་གི་རྩོད་གཞི་དེ་གྲུབ་དགོས་རེད། ད་ལྟ་དཔེ་བཤད་ན་བར་གྱི་རྟག་དངོས། བར་གྱི་རྟག་དངོས་ཆོས་ཅན། རང་གི་གསལ་བ་ཐོག་མ་ལ་འཕྲོ་འདུ་མ་འབྲེལ་ཏེ། འཕྲོ་འདུ་མ་འབྲེལ་ཏེ་ཆ་བཅས་ཀྱི་དངོས་པོ་མ་ཡིན་པའི་ཕྱིར་རྟགས་བཀོད་པ་ཡིན་ན། དེ་རྟག་པ་དང་དེ་རྟགས་འདྲ་ཡིན་གསུང་དགོས་རེད་བ། ང་ཚོ་དེ་རྟགས་འདྲ་ཡིན་ན། ཨ་ནི་དེ་ག་རེ་རེད་ཟེར་ན་བསྒྲུབ་བྱ་དེ་མེད་དགག་རེད། ག་རེ་ཟེར་ན་བར་གྱི་རྟག་དངོས་དེ་རང་གི་གསལ་བ་ཐོག་མ་ལ་འཕྲོ་འདུ་མ་འབྲེལ་བ་དེ་མེད་དགག་རེད། དེ་རྟོགས་པའི་རྗེས་དཔག་གིས་བར་གྱི་རྟག་དངོས་ཤུགས་ལ་རྟོགས་དགོས་སྟངས་མི་འདུག་ད་གལ་སྲིད་སྒྲུབ་རྟགས་ལྟ་བུ་ཅིག་ལ་དེ་འདྲའི་སླེབས་ཡོང་བ་ཡིན་ན། སྒྲུབ་རྟགས་ད་གིན་ཚུར་རྩོད་པ་བཀོད་ཡ་ནང་བཞིན་གྱི་ཨ་ནི་བར་གྱི་རྟག་དངོས་ཆོས་ཅན། རྟགས་ཡིན་ཏེ་རྟགས་སུ་བཀོད་པ་ཡིན་པའི་ཕྱིར་ཟེར་ཡ་དེ་རྟགས་འདྲ་ཡིན་པ་ཡིན་ན་ད་ཁོ་སྒྲུབ་རྟགས་རེད། ཡིན་དུས་ཙམ་པ་བསྒྲུབ་བྱ་དེ་སྒྲུབ་པ་ལ་ཡོང་དགོས། བསྒྲུབ་བྱ་སྒྲུབ་པ་ག་རེ་བཞག་ཟེར་ན་བར་གྱི་རྟག་དངོས་དེ་རྟགས་ཡིན་པ་དེ་རེད་བ། དེ་ཡིན་པས་ན་སྒྲུབ་རྟགས་ག་འདྲ་ཞིག་ནས་དེའི་སྒྲུབ་རྟགས་ག་འདྲ་ཞིག་ནས་དེའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཨ་ནི་རྩོད་གཞི་དེ་རྟོགས་དགོས་རེད། དེ་རྟོགས་པ་ཡིན་ན་བར་གྱི་རྟག་དངོས་ཀྱི། བར་གྱི་རྟག་དངོས་རྟགས་སུ་རྟོགས་པའི་རྗེས་དཔག་དེ་བར་གྱི་རྟག་དངོས་རྟོགས་དགོས་རེད་ཟེར་ཡ་ཐལ་བ་དེ་སླེབས་ཡོང་གི་འདུག་འོ་ཡིན་དུས་ཙམ་པ་ད་གདིང་མ་བྱས་པ་ཡིན་ན། གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་སྒྲུབ་རྟགས་མེད་དགག་རྟགས་ཡོད་ཟེར་ཡ་དེ་རྒྱུ་མཚན་གནད་འགག་ག་བ་ལ་ཐུག་པ་རེད་ཟེར་ན། དགག་རྟགས་དེ་ཡང་བསྒྲུབ་བྱ་མེད་དགག་ཡིན་པ་དེ་ལ་རྒྱ་ཆེ། ད་ལྟ་རྟགས་དེ་ཚོ་གང་ག་མེད། འོ་བསྒྲུབ་བྱ་མེད་དགག་ཡིན་པ་དེ་ལ་རྒྱ་ཆེ། ཨ་ནི་ག་འདྲ་རེད་ཟེར་ན། བསྒྲུབ་བྱ་མེད་དགག་ཏུ་སོང་བའི་རྟགས་དེ་ཚོ་གིས་ཨ་ནི་རང་ཉིད་ཀྱི་བསྒྲུབ་བྱ་དེ་གྲུབ་ཡོང་དུས། བསྒྲུབ་བྱ་གྲུབ་ཡོང་དུས་ག་རེ་གྲུབ་དགོས་མི་འདུག་ཟེར་ན། རྩོད་གཞི་དེ་སྨྲས་པའི་ཆོས་ཅན་དེ་གྲུབ་དགོས་མི་འདུག་ཡིན་ནའི་ལ་ག་རེ་དགོས་ཀྱི་འདུག་ཟེར་ན། བསྒྲུབ་བྱ་སྒྲུབ་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་ན་ཁོ་རང་གི་རྟགས་དེ་བསྒྲུབ་བྱ་དེ་རྟོགས་པའི་རྗེས་དཔག་ཚད་མ་ད་ག་རང་གི་རྩོད་གཞི་དེ་རྟོགས་དགོས་ཀྱི་འདུག་ཡིན་དུས་ཙམ་པ་ད་གདིང་མ་དེ་ཁྱད་པར་ག་བ་ཐུག་པ་རེད་ཟེར་ན། ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་འདྲ་མེད། དེ་ཡོད་སོང་ན་ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་ཀྱི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཨ་ནི་རྩོད་གཞི་གཞི་མ་གྲུབ་པ་དེ་རྟོགས་པར་ཐལ་བའི་ཐལ་བ་དེ་ཡོད་རེད། ཡིན་ནའི་ལས་དགག་རྟགས་ལ་དེ་འདྲ་ཡོད་མ་རེད། མེད་དེ་ཟེར་ན་ཁོ་ག་རེ་ཟེར་ན། དགག་བྱ་བཅད་ཙམ་སོང་ཙང་ཨ་ནི་རྩོད་གཞི་དེ་འཕེན་དགོས་མ་རེད། རྩོད་གཞི་དེ་ཤུགས་ལ་རྟོགས་དགོས་མ་རེད། འོ་དེ་འདྲའི་ད། སྐྱོན་པོ་བྱས་ན་བྱེད་ཡ་མེད་འགྲོ་བསམ་ས་ར་ཞིག་དེ་འདྲ་ཞིག་རེད། དཔེ་བྱས་ན་ང་ཚོ་དཔེ་བཀོད་པ་ཡིན་ན་སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་སྒྲུབ་རྟགས་རེད་བ། ད་དེའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་ག་རེ་སྐྱེ་འོང་ཟེར། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ད་དེ་ག་རེ་རྟོགས་དགོས་ཟེར་ན་སྨྲས་པའི་ཆོས་ཅན་སྒྲ་དེ་རྟོགས། འོ་སྨྲས་པའི་ཆོས་ཅན་སྒྲ་དེ་རྟོགས་དགོས་པ་དེ་འདྲ་ཞིག་རེད། ད་དཔེ་ཞིག་བཤད་ན་སྒྲ་ཆོས་ཅན། གང་ཟག་གི་བདག་ཏུ་མེད་དེ། གང་ཟག་གི་བདག་ཏུ་མ་གྲུབ་ཟེར། གང་ཟག་གི་བདག་ཏུ་ཚད་མས་མ་གྲུབ་པའི་ཕྱིར་ཟེར་རྟགས་དེ་བཀོད་པ་ཡིན་ན། དེ་ལྟ་བུ་དེ་བསྒྲུབ་བྱ་མེད་དགག་རེད། ག་རེ་རེད་ཟེར་ན་བསྒྲུབ་བྱ་རྟོགས་པའི་རྗེས་དཔག་ག་རེ་ཟེར་ན་གང་ཟག་གི་བདག་ག་རེ་ཟེར་སྒྲ་བདག་མེད་དུ་རྟོགས་པའི་བློ་དེ་རེད་བ། སྒྲ་བདག་མེད་རྟོགས་པའི་བློ་དེ་སྨྲས་པའི་ཆོས་ཅན་སྒྲ་དེ་གྲུབ་དགོས་མ་རེད། འོ་དེ་འདྲའི་གི་གནད་ཀྱིས་ཨ་ནི་ག་རེ་མི་སྲིད་ཟེར་ན་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་སྒྲུབ་རྟགས་འདྲ་མི་སྲིད། དེ་སྲིད་ན་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་གང་གཞི་མ་གྲུབ་སྨྲས་པའི་ཆོས་ཅན་དུ་གྲུབ་པར་ཐལ་བའི་ཐལ་བ་ཡོད། ཡིན་ནའི་ལ་གཞི་མ་གྲུབ་ཆོས་ཅན་བཟུང་བའི་དགག་རྟགས་ཡང་དག་ཡོད། དེ་ཡང་དགག་རྟགས་དེ་ག་རེ་ཟེར་ན་བསྒྲུབ་བྱ་མེད་དགག་ཡིན་པ་དེ་ལ་རྒྱ་ཆེ། ཨ་ནི་དགག་རྟགས་བསྒྲུབ་བྱ་མེད་དགག་ཡིན་པའི་དགག་རྟགས་དེ་ཚོ་གིས་ཨ་ནི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་སྨྲས་པའི་ཆོས་ཅན་དུ་གྲུབ་དགོས་མི་འདུག་ཡིན་དུས་ཙམ་པ་དེ་གཉིས་རྣམ་པ་ཀུན་ཏུ་མཚུངས་ཀྱི་མི་འདུག་ཡིན་དུས་ཙམ་པ་ད་རིགས་པའི་ལམ་ནས་བལྟས་པ་ཡིན་ན་ག་འདྲ་ཞིག་རེད་ཟེར་ན། ནི་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་སྒྲུབ་རྟགས་ཡང་དག་མེད། དགག་རྟགས་ཡང་དག་ཡོད་ཟེར་ཡ་དེ། ཨ་ནི་ད་འཐད་ཚུལ་ཟེར་ནས་མི་འདུག་ད་ལྟ་ཐར་ལམ་གསལ་བྱེད་རང་ལུགས་བྱས་ན་དེ་འདྲ་གསུངས་པ་རེད་བ། འོ་ད་དེ་ལ་ཨ་ནི་སྐྱོན་སྤོང་ད་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། དོགས་པ་མང་པོ་ཞིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ལ་དོགས་པ་དེ་ཚོ། འོ་དེ་འདྲ་ཅིག་བྱས་ནས་ཐར་ལམ་གསལ་བྱེད་ཀྱི་ལུགས་ལ་ད་དོགས་པ་ཟེར་ནས་མི་འདུག་ནམ་རྒྱུན་མང་པོ་གསུང་གི་ཡོད་རེད་བ། ག་རེ་ཟེར་ན་གཞི་མ་གྲུབ་ཆོས་ཅན་བཟུང་བའི་དགག་རྟགས་ཡང་དག་ཡོད། དེའི་དགག་རྟགས་ཡང་དག་དེ་ཨ་ནི་རང་རྟེན་ཆོས་ཅན་ལ་བར་གྱི་རྟག་དངོས་ཀྱི་དོན་གྱིས་བཞག་པ་ཡིན་ན། ཨ་ནི་ག་རེ་རེད་ཟེར་ན། རི་བོ་རི་སྦོ་ཕོར་པ་ཆོས་ཅན། སྐྱེས་བུ་སྡུག་བསྔལ་བར་སྒྲུབ་པའི་རྟགས་ལྟར་སྣང་ཡིན་ཏེ། རྟགས་སུ་བཀོད་པ་གང་ཞིག་སོ་སོ་མ་ཡིན་པའི་ཕྱིར་ཟེར། དེའི་རྟགས་དེ་ཡང་བར་གྱི་རྟག་རི་བོ་རི་སྦོ་ཕོར་པའི་དོན་གྱིས་བཞག་པར་ཐལ་བའི་ཐལ་བ། ད་ག་ནང་བཞིན་ཨ་ནི་བར་གྱི་རྟག་དངོས་ཆོས་ཅན། རྟགས་སུ་བཀོད་པ་རྟགས་ཡིན་ཏེ། རྟགས་སུ་བཀོད་པ་ཡིན་པའི་ཕྱིར་ཟེར། རྟགས་དེ་ཚོ་རྟགས་ཡང་དག་ཡིན་པར་ཐལ་འགྲོ་གི་འདུག་ག་རེ་ཟེར་ན་དེའི་དོན་གྱིས་དེ་བཞག་ན་འགྲིག་གི་འདུག་ཟེར། ད་དེ་འདྲའི་རྩོད་པ་མང་པོ་བཀོད་ཀྱི་ཡོད་རེད་བ། ཡིན་ནའི་རྩོད་པ་དེ་ཚོ་མི་འཛོལ་བའི་ཚུལ་ཟེར་ནས་མི་འདུག་ད་ལྟ་དེ་དགག་རྟགས་སྒྲུབ་རྟགས་ལ་ཁྱད་པར་ཕྱེ་བ་རེད་བ། ཐར་ལམ་གསལ་བྱེད་གཞུང་རང་ནང་ལས། ད་དགག་རྟགས་སྒྲུབ་རྟགས་ཀྱི་ཁྱད་པར་དེ་གནད་འགག་ག་པར་ཐུག་འདུག་ཟེར་ན། དེ་དགག་རྟགས་དེ་ཡང་བསྒྲུབ་བྱ་མེད་དགག་ཡིན་པའི་དགག་རྟགས་དེ་ཚོ་ལ་བྱས་བྱས། བསྒྲུབ་བྱ་མེད་དགག་ཡིན་པའི་དགག་རྟགས་དེ་ལ་ནི་གོང་ལ་ཞུས་པ་ནང་བཞིན་བསྒྲུབ་བྱ་དེ་གྲུབ་ཡོང་དུས་སྨྲས་པའི་ཆོས་ཅན་གྲུབ་དགོས་མ་རེད། ཡིན་ནའི་ལས་ད་སྒྲུབ་རྟགས་དང་བསྒྲུབ་བྱ་སྒྲུབ་པ་ཡིན་པའི་ཨ་ནི་རྟགས་དང་དེ་ཚོ་གིས་ཨ་ནི་བསྒྲུབ་བྱ་དེ་གྲུབ་ཡོང་དུས་སྨྲས་པའི་ཆོས་ཅན་གྲུབ་དགོས་འདུག་ཡིན་དུས་ཙམ་པ་སྐྱོན་དེ། འོ་དེ་འདྲའི་སྐྱོན་འཇུག་ཚུལ་དེ་རྣམ་པ་ཀུན་ཏུ་མཚུངས་ཀྱི་མི་འདུག་ཟེར། ད་ཐར་ལམ་གསལ་བྱེད་རང་ལུགས་ལ་བྱས་ན་ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་ཡང་དག་མེད། དགག་རྟགས་ཡང་དག་ཡོད། ཅི་རིགས་པ་དཔེ་དོན་སྦྱར་བར་བྱའོ་ཟེར་ཡ་དེ་གཞན་དོན་སྒྲུབ་རྟགས་ཀྱི་དབང་དུ་བྱས་པ་ཡིན་གསུངས་ཀྱི་དེ་འདྲས་གསུངས་པ་རེད་བ། འོ་དེ་འདྲས་ཅེས་ཞུ་ཡ་རེད་ཀྱང་ཨ་ནི་དེ་ནས་ད་ག་རེ་ཟེར་ན་ད་ལྟ་ཐར་ལམ་གསལ་བྱེད་ཟེར་ནས་མི་འདུག་རྣམ་འགྲེལ་ལེའུ་4པ་ནང་ལ་མར་འཕེན་བཞག་པའི་གྲངས་ཅན་པ་ལ་འཕེན་བཞག་པའི་སྒྲུབ་བྱེད་འཕེན་པའི་ཐལ་འགྱུར་དེ། ད་ད་ལྟ་ངས་བཀོད་ཡ་དེ་བླ་མ་རྗེ་བཙུན་ཆོས་རྒྱལ་མཚན་གྱིས་དེ་འདྲའི་བཀོད་བཞག་པ་རེད། དེ་ནང་བཞིན་བྱས་འོ་དེ་འདྲས་མར་བཀོད་པ་ཡིན། ནི་ག་རེ་ཟེར་ན་དེ་འཕངས་པའི་རྟགས་དེ་བཀོད་ཡོང་དུས་བར་གྱི་རྟག་དངོས་ཆོས་ཅན། རང་གི་གསལ་བ་དུ་མ་ལ་དོན་དུ་མ་འཁྲུལ་འདུ་མ་འདྲེས་ཏེ། ཆ་བཅས་ཀྱི་དངོས་པོ་མ་ཡིན་པའི་ཕྱིར། ད་སྒྲུབ་བྱེད་འཕེན་པའི་ཐལ་འགྱུར་བྱས་ན་བར་གྱི་རྟག་དངོས་ཆོས་ཅན། ཆ་བཅས་ཀྱི་དངོས་པོ་ཡིན་པར་ཐལ། རང་གི་གསལ་བ་དུ་མ་ལ་དོན་དམ་པར་འཁྲུལ་འདུ་འདྲེས་པའི་ཕྱིར་གསུངས་ཡོད། ད་རྗེ་བཙུན་གྱིས་འོ་དེ་འདྲས་ཞིག་བཀོད་བཞག་པ་རེད། ཨ་ནི་ཐར་ལམ་གསལ་བྱེད་ཀྱི་ཚིག་ཟིན་རང་ལ་བསྟན་པ་ཡིན་ན་ག་འདྲས་ཞིག་བཀོད་པ་རེད་ཟེར་ན། སྒྲུབ་བྱེད་འཕེན་པའི་ཐལ་འགྱུར་དེ་ལ་བར་གྱི་རྟག་དངོས་ཆོས་ཅན། ཆ་དུ་མ་དང་བཅས་པ་དང་རང་གི་གསལ་བ་དུ་མ་ལ་དུས་གཅིག་ཏུ་འཁྲུལ་འདུ་འདྲེས་པའི་ཕྱིར་གསུངས་ཀྱི་དེ་འདྲས་ཞིག་བཀོད་པ་རེད་བ། ད་དེ་ནང་བཞིན་བཀོད་པ་བྱས་པ་ཡིན་ན་ཨ་ནི་ག་འདྲས་བཀོད་དགོས་པ་རེད་ཟེར་ན། ད་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ལ་དེ་འདྲས་ཞིག་བཀོད་བྱས། ད་རྟགས་ལ་ག་འདྲས་ཞིག་སླེབས་ཡོང་དགོས་ཟེར། བར་གྱི་རྟག་དངོས་ཆོས་ཅན། རང་གི་གསལ་བ་དུ་མ་ལ་དུས་གཅིག་ཏུ་འཁྲུལ་འདུ་མ་འདྲེས་ཏེ། ཆ་དུ་མ་དང་མ་བཅས་པའི་ཕྱིར་ཟེར་ན། ད་ཆ་བཅས་མ་ཡིན་པའི་ཕྱིར་ཟེར་ན། ཨ་ནི་དེ་བཟོ་འདྲ་ཅིག་སླེབས་པས་ནི་ཡང་རྙོག་དྲ་ཚ་པོ་བཟོ་འདྲ་ཅིག་སླེབས་ཡོང་གི་འདུག་བསམ་གྱི་འདུག་ག་རེ་ཟེར་ན། ཆ་དུ་མ་དང་མ་བཅས་པའི་ཕྱིར་ཟེར་ན། ཆ་དུ་མ་དང་བཅས་པ་མ་ཡིན་པའི་ཕྱིར། དེ་འདྲའི་རྟགས་ལ་ཅིག་བཀོད་དགོས་ཀྱི་ཡོད་ན། ཨ་ནི་ག་རེ་ཟེར་ན་ད་ལྟ་ང་ཚོ་དེ་གྲུབ་མཐའ་གོང་མ་ད་སེམས་ཙམ་པའི་ལུགས་བཟོ་རེད་བ། ཡིན་དུས་ཙམ་པ་ཨ་ནི་ཆ་བཅས་ཆ་དུ་མ་དང་མ་བཅས་པའི་ཤེས་བྱ་ཅིག་མི་སྲིད་པའི་བཟོ་རེད། ག་རེ་ཟེར་ན་གཞི་གྲུབ་ན་ཆ་དང་བཅས་པས་ཁྱབ་ཀྱི་རེད་བ། ད་གྲུབ་མཐའ་སེམས་ཙམ་པ་ཡིན་གྱི་ནས་ནི་རྡུལ་ཆ་མེད་ལ་སོགས་པ་དེ་ཚོ་འགོག་པ་རེད་བ། དེ་འགོག་ཡོང་དུས་ཨ་ནི་དེ་ག་འདྲ་ཡིན་ན་ཡང་རྙོག་དྲ་སླེབས་སྲིད་འདུག་བསམ་གྱི་འདུག་ད་རྗེ་བཙུན་ཆོས་རྒྱལ་མཚན་གྱིས་དེ་འདྲའི་ཞིབ་ཆ་ཅིག་བྱས། ཨ་ནི་ག་རེ་ཟེར་ན་ཆ་བཅས་ཀྱི་དངོས་པོ་མ་ཡིན་པ་གསུངས་ཀྱི་བ་དེ་འདྲ་ཞིག་བརྒྱབ་པ་རེད་མི་འདུག་སྤྱིར་བཏང་ཐར་ལམ་གསལ་བྱེད་ཀྱི་ཚིག་ཟིན་ནང་བཞིན་དུ་བྱས་སོང་བ་ཡིན་ན་ཡང་རང་གི་གསལ་བ་དུ་མ་ལ་དོན་དམ་པར་འཁྲུལ་འདུ་མ་འདྲེས་པ་དང་ཆ་དུ་མ་དང་མ་བཅས་པའི་ཕྱིར་ཟེར་ན། ད་དེ་མདོ་སྡེ་པའི་ལུགས་ལ་མ་བརྒྱབ་ན་ཅིག་རྒྱག་ཡག་རེད། རྡུལ་ཕྲན་ཕྱོགས་ཆ་མེད་ཁས་ལེན་དགོས་པ་རེད་མ་གཏོགས། ཨ་ནི་སེམས་ཙམ་པ་ཡན་ཆད་ཀྱི་ལུགས་ལ་རྒྱག་དགོས་བྱུང་ན་ཡང་དེ་ཁག་པོ་འདྲ། ཨོ་གྲུབ་མཐའ་སེམས་ཙམ་པ་ཡན་ཆད་ཀྱི་ལུགས་ལ་ད་དེ་ཡང་ཚིག་ཟིན་ནང་བཞིན་དེ་འདྲ་ཕྱིན་པ་ཡིན་ན་ཡང་རྙོག་དྲ་འདྲ་ཟེར་ནས་མི་འདུག་དེ་འདྲ་ཅིག་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲའི་སོ་སོ་གི་ད་ཆ་ན་ཟེར་ནས་མི་འདུག་བ་དེ་འདྲ་ཅིག་རེད་ཡ། ཡིན་དུས་ཙམ་པ་ད་ད་ལྟ་རང་ལུགས་ཐར་ལམ་གསལ་བྱེད་བྱས་ན་ཨ་ནི་ཅི་རིགས་པ་ཟེར་ཡ་དེ། དཔེ་དོན་སྦྱར་བ་ཆ་བྱས་ཡིན་ནའི་དང་པོ་གསུམ་དཔེ་དོན་གྱི་ཕྱི་མ་གཉིས་དཔེ་དོན་མི་སྦྱར། དེ་ཡང་དཔེ་སྦྱར་རྒྱུ་དེ་གཞན་དོན་སྒྲུབ་རྟགས་ལ་སྦྱར་བྱས་འོ་དེ་འདྲའི་དབང་དུ་བྱས་ཡིན་ནའི་གཞན་དོན་སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་བའི་རྟགས་ཡང་དག་མེད། གཞན་དོན་དགག་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་བའི་རྟགས་ཡང་དག་ཡོད། ད་ཡོད་པ་ཡིན་ན་གཞན་དོན་དགག་རྟགས་ཀྱི་ནི་རང་དོན་ཆོས་ཅན་དེ་ལ་ད་ག་རེ་འཇོག་དགོས་པ་རེད་ཟེར་ན། ཨ་ནི་དེ་དག་དེའི་དོན་གྱི་སྣང་བ་འོ་དེ་ཙམ་ཞིག་ནི་རང་དོན་ཆོས་ཅན་ལ་བཞག་པ་དེ་ཡང་འཇོག་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྐབས་ཀྱི་རྒོལ་བས། ཨ་ནི་ག་རེ་ཟེར་བ་རེད། ད་སྣང་བ་དེ་དང་དེ་ཉིད་དབྱེར་མེད་གཅིག་ཏུ་ཞེན་པ་ལྟ་བུ་དེ་འདྲའི་གཅིག་གི་ཐོག་ནས་ད་འཇོག་གི་མེད་འགྲོ་བསམ་ས་རེད། རྟོག་པའི་ངོ་ལ་དེ་འདྲའི་གཅིག་ད་ནམ་རྒྱུན་དེ་འདྲའི་ཟེར་གོ་རེད་བ། ཡིན་ནའི་ལ་དོགས་པ་ག་རེ་ཡོད་རེད་ཟེར་ན། ད་བར་གྱི་རྟག་དངོས་ལྟ་བུ་ལ་དེ་ལྟར་བྱས་པ་ཡིན་ནའི་ལ་ད་ད་ལྟ་རང་དབང་བདག་ཆོས་ཅན། དོན་དམ་པར་རང་བཞིན་གྱིས། དོན་དམ་པར་རང་བཞིན་གྱིས་མེད་དེ། དོན་དམ་པར་རང་བཞིན་གཅིག་དང་གང་དུ་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར་ཟེར་རྟགས་ཤིག་བཀོད་པ་ཡིན་ན། ཨ་ནི་དེ་ལྟ་བུ་དེ་ད་གང་ཟག་གི་བདག་དང་བདག་གི་དོན་སྤྱི་དེ་སྐབས་ཀྱི་རྒོལ་བས་དབྱེར་མེད་གཅིག་ཏུ་ཞེན་ཟེར་ན་ཡང་རྙོག་དྲ་ཚ་པོ་རེད་བ། ག་རེ་ཟེར་ན་སྐབས་ཀྱི་རྒོལ་བ་དེ་ནང་པ་སངས་རྒྱས་པར་ལེན་དགོས་རེད་བ། གང་ཟག་བདག་མེད་རྟོགས་དགོས་རེད་བ། སྐབས་ཀྱི་རྒོལ་བས་དེ་རྟོགས་དུས་ཙམ་པ་དེ་དབྱེར་མེད་གཅིག་ཏུ་ཞེན་པ་མ་རེད་དེ། ད་དེ་ག་འདྲས་རྒྱག་དགོས་རེད་ཟེར་ན། རྟོག་པའི་སྣང་ཚུལ་ངོ་ལ། རྟོག་པ་དེའི་སྣང་ཚུལ་ངོ་ལ་གང་ཟག་གི་བདག་འཛིན་དང་། ཨ་ནི་བདག་ཏུ་གང་ཟག་གི་བདག་འཛིན་དེ་དང་། ཨ་ནི་གང་ཟག་གི་བདག་གི་དོན་སྤྱི་ཟེར་ན་རྟོག་པའི་ངོ་ལ་ཁོ་གཉིས་སྣང་ཚུལ་གཅིག་བཟོ་ལེན་དགོས་རེད་བ། ཡིན་དུས་ཙམ་པ་དེའི་ཆ་ནས་ཨ་ནི་སྨྲས་པའི་ཆོས་ཅན་དེ་ག་རེ་བཞག་ཟེར་ན། གང་ཟག་གི་བདག་དེ་བཞག་ནས་རང་དོན་ཆོས་ཅན་དེ་ལ་བདག་གི་དོན་སྤྱི་དེ་བཞག་དགོས་པ་བཟོ་འདྲ་ཅིག་འོ་དེ་འདྲས་མེད་འགྲོ་བསམ་ཚུལ་ར་ཅིག་དེ་འདྲས་ར་ཅིག་རེད་མ་གཏོགས། ཡང་དེ་གཉིས་ཐམས་ཅད་ལ་ཡང་དབྱེར་མེད་གཅིག་ཏུ་ཞེན་པ་རང་ལ་བརྒྱབ་པ་ཡིན་ན། ད་ལྟ་དེ་ལ་དབྱེར་མེད་གཅིག་ཏུ་ཞེན་ཚུལ་དེ་མེད་པའི་བཟོ་འདྲ་ཞིག་འོ་དེ་འདྲས་ཅིག་རེད་ཀྱང་། ཡིན་དུས་ཙམ་པ་ད་དེ་ལ་རྟོག་པའི་སྣང་ཚུལ་གང་ཟག་གི་བདག་གི་དོན་སྤྱི་དེ་རང་དོན་ཆོས་ཅན་ལ་འགྲོ་ཟེར་ན་དེ་འདྲ་སྐྱོན་ཨ་ཡོད་བསམ་ས་འདྲ་བོ་དེ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་དེ་བཞིན་ད་རྡོག་རྡོག་བྱས་ན་ད་རང་དོན་ཆོས་ཅན་ཟེར་ཡ་དེ་ག་རེ་རེད་ཟེར་ན། རྟེན་གཞི་གྱུར་པ་གསུངས་བྱས་ག་རེ་གསུངས་པ་རེད་ཟེར་ན། ཕྱོགས་ཆོས་གྲུབ་པའི་གཞི་རྟེན་གཙོ་བོ་གྱུར་པའི་ནི་ག་རེ་ཟེར་ན་གཞན་དོན་ཆོས་ཅན་དེ་འདྲ་ཅིག་ལ་རང་དོན་ཆོས་ཅན། ད་རང་དོན་ཆོས་ཅན་དེ་ཚད་མ་ཀུན་བཏུས་ཀྱི་ནི་གཞན་དོན་ལེའུ་ནང་ལ་ག་འདྲས་གསུངས་པ་རེད་ཟེར་ན། མངོན་སུམ་དོན་དང་རྗེས་དཔག་དང་། ཡིད་ཆེས་གྲགས་པའི་རང་དོན་ལའོ་གསུངས་བྱས་རང་དོན་ཆོས་ཅན་བསྟན་པའི་གཞུང་ཟེར་ནས་མི་འདུག་བ། དེ་འདྲ་ཅིག་ཡིན་ས་རེད། འོ་དེ་བཞིན་ད་སྤྱིར་བཏང་རྒྱལ་ཚབ་རིན་པོ་ཆེ་གི་ཐར་ལམ་གསལ་བྱེད། ད་ག་ནང་བཞིན་མཁས་གྲུབ་རིན་པོ་ཆེ་གི་ཊཱིཀ་ཆེན་རིགས་པའི་རྒྱ་མཚོ་དང་སྡེ་བདུན་ལ་སོགས་པ་དེ་ཚོ་རང་ལུགས་དུ་བྱས་ཏེ་ནི་འདོད་ཚུལ་ག་འདྲ་ཡིན་མིན་དེ་འདྲ་ཅིག་དང་། ནི་དེ་དག་དང་སྲོང་བཙན་མི་མཐུན་པ་ཙམ་ཡང་ག་འདྲ་ཡོད་མེད་འོ་དེ་འདྲ་ཅིག་དང་། དང་ཨ་ནི་སྤྱིར་བཏང་ཐར་ལམ་གསལ་བྱེད་རང་ལུགས་ལ་བྱས་ན་ད། རིགས་པ་དང་མི་འགལ་བའི་ད་ཚུལ་ཟེར་ནས་མི་འདུག་འོ་དེ་འདྲའི་སོ་སོ་གི་སེམས་དང་ད་འཆར་སྣང་ཙམ་ཞིག་ཨ་ནི་སོ་སོ་གི་བློ་ལ་འཆར་ཚུལ་ཙམ་ཞིག་འོ་དེ་འདྲའི་སྐྱེ་བ་ཨ་ནི་ཞུས་ཟིན་པ་དེ་འདྲ་ཞིག་ཡིན། ད་དེ་ཙམ་ཞིག་ཡིན། འོ་དེ་འདྲའི་ཞིག་ཡ་ད་དེ་རིང་སྒྲོམ་གཞི་ཟེར་ནས་མི་འདུག་ད་བརྗོད་གཞི་ག་རེ་བཞག་པ་རེད་ཟེར་ན་རང་སྡེ་ཆོས་ཅན་ཟེར་དེའི་སྐོར་ལ་བརྗོད་གཞི་བཞག་པ་ཞིག་རེད། ཡིན་དུས་ཙམ་པ་ད་རང་ལུགས་ཐར་ལམ་གསལ་བྱེད་དང་ཨ་ནི་དེ་ཚོ་དང་མཐུན་པའི་གཞུང་དེ་ཚོ་ལ་འདོད་ཚུལ་ག་འདྲ་ཡིན་མིན། ད་ག་ནང་བཞིན་ཨ་ནི་སྲོང་བཙན་མི་མཐུན་པ་ཙམ་འདོད་ཚུལ་ག་འདྲ་ཞིག་ཡོད་མེད། ཨ་ནི་ད་ག་ནང་བཞིན་ཐར་ལམ་གསལ་བྱེད་རང་ལུགས་རང་བྱས་པ་ཡིན་ན། ཨ་ནི་སྐྱོན་མེད་ཚུལ་ཟེར་ནས་མི་འདུག་ད་རིགས་པའི་དགག་སྤོང་འདྲ་ཞིག་སྐྱོན་བརྗོད་འདྲ་བྱས་པ་ཡིན་ནའི་ལ་དེ་ལ་དགག་སྤོང་བྱེད་ཚུལ་ཟེར་ནས་མི་འདུག་སོ་སོ་གི་སེམས་ལ་འོ་འཆར་སྣང་ཙམ་ཡིན་ཞུས་ཟིན་པ་དེ་འདྲ་ཞིག་ཡིན། ཡིན་ནའི་ལས་ད་དེ་ཚོ་གཞུང་དེ་ཚོ་ཧ་ཅང་ནས་ཚིག་དྲག་པ། ཨ་ནི་དོན་ཧ་ཅང་ནས་གོ་དཀའ་བ་འོ་དེ་འདྲས་སོང་ཙང་ཨ་ནི་ཡང་སོ་སོ་ལ་ཚིག་དོན་གང་གི་ཆ་ནས་ད་བཤད་ཉེས་མང་པོ་ཞིག་བྱུང་བ་གཏན་འཁེལ་རེད། ཡིན་དུས་ཙམ་པ་ཨ་ནི་དེ་དག་ཐམས་ཅད་ཨ་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལོ་ལ་མདུན་ལ་ད་དགོངས་སེལ་ཞུ་ཡ་དེ་འདྲས་ཞིག་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ཚང་མ་ལོ་ལ་མཚན་མོའི་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།